དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོར་དག་ཅིང་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་འདུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྗེས་སུ་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་གི་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲུལ་པ་ཅི་ཡང་སྟོན། སྒྱུ་རྩལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་ཡང་ཉིད་འཆང་། བདག་གཞན་གཉིས་སྣང་མཚན་མ་དག་ཀྱང་རྟོག་བཅས་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་སྟུག་ལས་སློང་ཞིང་། ཐུབ་བསྟན་རྣམ་གཞག་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས་འཇོམས། ཕྲིན་ལས་དཔག་བསམ་བུདྡྷ་མའི་སྐལ་བཟང་ཚ་གདུང་མ་ལུས་སེལ། ས་ལ་མངའ་བདག་མར་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱུང་ཆོས་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་བཀའ་བརྒྱུད་དགེ་སློང་ཚོགས་སུ་ཅི་གསལ་བ། རྒྱལ་བའི་ལུང་བསྟན་སྙིང་པོའི་དོན་བསྟན་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞལ། ཚད་མེད་ཐུགས་རྗེའི་རྒྱུན་ཅན་ཕྲིན་ལས་ཀྱི། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཚ་ཟེར་འགྱེད་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞལ་མཚུངས་མེད་ས་བཅུའི་མགོན། འདྲེན་པའི་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཟད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་རི་ལ་གནས། མནྡ་ར་ཏ་ལ་སྐྱེས་གནོད་སྦྱིན་དང་། གདེངས་ཀ་ནོར་བུ་རྒྱལ་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཀྱི་རི་ནི་དཔལ་གྱི་རི་ཞེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར་ཐུབ་པའི་གསུང་ཉིད་གསན་ནས་འདིར་གཤེགས་ཤིག། ལྷ་དང་ཀླུ་དང་ལྷ་མིན་མང་བཅས་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་རྒྱལ་སོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་བཤད་ཀྱིས་དམ་པའི་ཆོས་ཉིད་གསན་ནས་འདིར་གཤེགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དོན་དམ་བདེན་པའི་ཆོས་ཀྱི་ཆར་འབེབས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲོང་རྡལ་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྟེན་འབྲེལ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས། སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི་སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱིས་སྩལ་བའི། ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུ་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་གསུངས་ཏེ་གཉིས་པ་རེད། གཉིས་པ་ལ། སྟོན་པའི་གསུང་ཚུལ། བསྟན་པའི་རྣམ་གཞག། ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས། བསྟན་པའི་རྣམ་གཞག་ཞེས་པའི་སྐབས་དེ་རེད། དེ་ལ་སྟོན་པའི་གསུང་ཚུལ་བཤད་པ། ཐུབ་པའི་རྣམ་གཞག་བཤད་པ། དམ་ཆོས་ཀྱི་རྣམ་དབྱེ་བཤད་པ་རྣམ་པ་གསུམ་ཡོད་པ་ལས། དེ་ནི་དམ་ཆོས་ཀྱི་རྣམ་དབྱེ་བཤད་པའི་སྐབས་དེ་རེད། དེ་ལ་སྤྱིར་ལུང་རྟོགས་ཀྱི་དབྱེ་བསྡུ་བཤད་པ་དང་། བྱེ་བྲག་རྒྱུད་སྡེའི་རྣམ་གཞག་བཤད་པ་རྣམ་པ་གཉིས་ཡོད་པ་ལས། ད་བྱེ་བྲག་རྒྱུད་སྡེ་གི་རྣམ་གཞག་བཤད་པའི་སྐབས་དེ་རེད། དེ་ལ་རྒྱུད་སྡེ་སྤྱི་ཡི་རྣམ་གཞག་བཤད་པ་དང་། རྣལ་འབྱོར་བླ་མེད་ཀྱི་རྣམ་དབྱེ་བཤད་པ་གཉིས་ཡོད་པ་ལས། ད་རྒྱུད་སྡེ་སྤྱི་གི་རྣམ་གཞག་བཤད་པའི་སྐབས་དེ་ཡིན་ས་རེད། ད་རྒྱུད་སྡེ་སྤྱི་ཡི་རྣམ་གཞག་བཤད་པ་དེ་ལ། རྒྱུད་སྡེ་སྤྱིའི་དབྱེ་བསྡུ། རྒྱུད་སྡེ་སྤྱི། རྒྱུད་སྡེ་བཞིར་གསུངས་ཚུལ། རྒྱུད་སྡེ་བཞིའི་ཁྱད་པར། རྒྱུད་སྡེ་བཞིའི་ངེས་ཚིག་དང་རྣམ་པ་བཞི་ཡོད་པ་ལས། ད་འདི་གི་སྤྱི་ཡོངས་ཀྱི་དེ་ནས་རྒྱུད་སྡེ་བཞི་གི་རྣམ་གཞག་ཙམ་ཞིག་མར་བཤད་ལེ་རེད། ད་མ་གཏོགས་ད་དངོས་སུ་དེ་ནས་རྒྱུད་སྡེ་བཞི་རེ་རེ་བཞིན་དུ་རྒྱུད་སྡེ་བཞི་གི་རྣམ་གཞག་དེ་འོག་ནས་དོ་རོགས་སུ་ནས་ཡོང་གི་ཡོད་རེད། འདིའི་སྐབས་སུ་ད་སྤྱི་ཡོངས་ཀྱི་དེ་ནས་རྒྱུད་སྡེ་གི་དབྱེ་བསྡུ་ག་འདྲ་ཟེར་གི་ཡོད་རེད། དེ་གི་ནང་ནས་དེ་ནས་རྒྱུད་སྡེ་བཞི་ལ་ཇི་ལྟ་བུའི་སྒོ་ནས་རྒྱུད་སྡེ་བཞི་གསུངས་རེད། དེ་ནས་རྒྱུད་སྡེ་བཞི་ལ་ནང་གསེས་ཀྱི་དེ་ནས་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ལམ་ལ་སོགས་པ་གི་དེ་ནས་ཁྱད་པར་ག་རེ་ཡོད་རེད། དེ་ནས་རྒྱུད་སྡེ་བཞི་གི་ངེས་ཚིག་ཟེར་ན་སྒྲ་བཤད་ད་དེ་འདྲའི་གི་སྒོ་ནས་མར་བཤད་གི་ཡོད་རེད། དང་པོ་ནི་རྒྱུད་སྡེ་དབྱེ་བ་ལ་རྣམ་གཞག་མང་དུ་ཡོད་དེ་ཟེར། ད་སྤྱིར་བཏང་གི་དེ་ནས་རྒྱུད་སྡེ་དེ་ལ་དེ་ནས་རྒྱུད་སྡེ་གི་དབྱེ་བསྡུ་ཟེར་ད། བཤད་ཡོང་དུས་དེ་ལ་དེ་ནས་རྒྱུད་སྡེ་ལ་ད། རྒྱུད་སྡེ་གཉིས་སུ་བཤད་པ། གསུམ་དུ་བཤད་པ། བཞིར་བཤད་པ། ལྔར་བཤད་པ། དྲུག་ཏུ་བཤད་པ། བདུན་དུ་བཤད་པ་ཟེར་དེ་ནས་ད་རྒྱུད་སྡེ་ལ་ནང་གསེས་ཀྱི་དབྱེ་བ་ཟེར་ཡོང་དུས་དེ་ལ། ད་དབྱེ་བསྡུ་འདྲ་མི་འདྲ་དེ་འདྲ་ཟེར་ནས་བཤད་གི་ཡོད་རེད། དེའི་ནང་ནས་དང་པོ་ནི། ག་རེ་གསུངས་འདུག་ཟེར་ན་སངས་རྒྱས་གསང་བས། ད་འདི་སངས་རྒྱས་གསང་བ་ཁ་སང་གོང་དུ་ཞུ་བ་ནང་བཞིན་ཅན་གྱི་དེ་ནས་སློབ་དཔོན་སངས་རྒྱས་གསང་བ། འདི་དེ་ནས་ད་རྣལ་འབྱོར་རྒྱུད་ལ་མཁས་པའི་སློབ་དཔོན་གསུམ་གྱི་ནང་ཚན་གྱུར་པ་ད་དེ་སློབ་དཔོན་སངས་རྒྱས་གསང་བ་རེད། ད་འདི་གི་མཛད་བཞག་པ་གི་དེ་ནས་གསུང་ཆོས་མང་པོ་ད་ར་དེ་བསྟན་འགྱུར་གྱི་ནང་ལོགས་ལ་ང་ཚོ་བོད་སྐད་ཀྱི་སྟེང་ལ་འབྱོར་ནས་བཞུགས་བསྡད་པ་དེ་འདྲ་ཡོད་རེད། དེ་ནས་འདི་སངས་རྒྱས་གསང་བ་འདི་ང་ཚོ་བོད་ལ་ཡང་ན་ད་ཕེབས་མྱོང་རེད་ཟེར་ན་ཕལ་ཆེར་ཆོག་རྒྱུ་འདྲ་ཅིག་ཡིན་གྱི་ཡོད་རེད་ད། ཆོས་རྒྱལ་ཁྲི་སྲོང་། ཆོས་རྒྱལ་ཁྲི་སྲོང་གི་སྐུ་དུས་སུ་དེ་ནས་སངས་རྒྱས་གསང་བ་འདི་གངས་ཏི་སེ་ལ་ཕེབས་ནས་དེ་ནས་གངས་ཏི་སེ་ལ་ཉམས་ལེན་གནང་ནས་དེ་འདྲ་ཟེར་ནས་བཞུགས་བསྡད་ཡོད་ས་རེད། བཞུགས་བསྡད་དུས་དེ་ནས་ད་རྒྱ་གར་གྱི་པཎྜི་ཏ་སྐད་གྲགས་དྲག་མོ་ཅིག་ཡིན་རེད་དོ་རོགས་ཟེར་གངས་ཏི་སེ་ལ་བཞུགས་བསྡད་གདའ་ཟེར་དེ་འདྲ་ཟེར་ནས་གོ། གོ་དུས་དེ་ལ་དེ་ནས་རྒྱལ་པོ་གི་ཕོ་ཉ་བཏང་དེ་ནས་དེ་ནས་གདན་འདྲེན་ཞུ་བ་རེད་འདི། གདན་འདྲེན་ཞུས་དུས་དེ་ནས་ཁོང་གིས་བརྟག་པ་མཛད་དེ་ནས་དེ་ནས་བོད་ལ་སོང་ན་མ་སོང་ན་ཟེར་དུས་ད་བོད་ལ་མ་སོང་རྒྱུ་དེ་འདྲ་རེད་གསུངས་དུས་དེ་ལ་དེ་ནས་ད་ང་བོད་ལ་འགྲོ་རྒྱུ་ད་དེ་འདྲ་ཟེར་ནས་ཡོང་ས་མ་རེད་དེ། ཡིན་ན་ཡང་ང་བོད་ལ་སེམས་པ་དང་ཁྱད་མེད་པ་ཅིག་ཟ་འོ་གསུངས་དེ་ནས་དེ་ནས་རྣལ་འབྱོར་རྒྱུད་ཀྱི་སྐོར་དེ་ནས་ཧ་ཅང་མང་པོ་ཅིག་དེ་འདྲ་ཟེར་ནས་གསུངས་པ་རེད། གཙོ་བོ་འདི་གི་ད། ད་འདི་གི་རྣམ་སྣང་མངོན་བྱང་། རྣམ་སྣང་མངོན་བྱང་གི་སྐོར་དེ་འདྲའི་ཡང་ནི་གསུངས་པ་རེད། དེ་མ་ཡིན་པ་གི་དེ་ནས་ད་རྣལ་འབྱོར་རྒྱུད་ཀྱི་སྐོར་གི་དེ་འདྲ་ཟེར་ནས་ཆོས་སྐོར་མང་པོ་ཅིག་གསུངས། གསུངས་པ་ཙམ་དུ་མ་ཟད་དེ་ནས་ཁོང་རང་གི་གསར་དུ་དེ་ནས་གསར་རྩོམ་གྱི་བརྩམས་ཆོས་ཡང་མང་པོ་དེ་འདྲ་ཟེར་ནས་མཛད་དེ་ནས་དེ་ནས་བོད་ལ་ཚུར་བསྐུར། དེ་ནས་མཛད་པ་རེད། བོད་ལ་ཚུར་བསྐུར་དེ་འདི་དེ་ནས་རྒྱལ་པོ་དཔེ་མི་སྲིད་པ་སྤྲང་མོ་དགའ་དེ་ནས་ཡང་བསྐྱར་རྒྱལ་པོ་གི་འབུལ་བ་བསྐུར་དེ་ནས་དེ་ནས་ཕོ་ཉ་ཡང་བསྐྱར་མངགས་དེ་ནས་ཟེར་དུས་ཡང་རྗེས་ནས་དེ་སློབ་དཔོན་སངས་རྒྱས་གསང་བ་གི་ཡང་བསྐྱར་དེ་ནས་མན་ངག་དང་དེ་ནས་གཞུང་འགྲེལ་གྱི་སྐོར་མང་པོ་ཅིག་དེ་འདྲ་ཟེར་དེ་ནས་རྒྱུད་སྡེ་གི་སྐོར་དེ་གནང་དེ་ནས་དེ་འདྲ་ཟེར་དེ་རེད། དེ་ཟེར་དུས་དེ་ལ་འདི་ད་ང་ཚོ་བོད་ལ་ད་གངས་ཏི་སེ་སོགས་ལ་ཕེབས་པ་དང་དེ་ནས་མཛད་འཕྲིན་ཡང་བོད་ལ་ཡང་མཛད་འཕྲིན་དེ་འདྲ་བསྐྱངས་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནས་སློབ་དཔོན་སངས་རྒྱས་གསང་བ་འདི་ནས་བཟུང་བ་གི་ད་རྣལ་འབྱོར་རྒྱུད་ཀྱི་སྐོར་དེ་དེ་ནས་བསྟན་པ་སྔ་དར་གྱི་སྐབས་སུ་ཡང་ན་དེ་འདྲ་ཟེར་ནས་ཡོད་བསྡད་པ། ད་ལྟ་ང་གི་རྣལ་འབྱོར་རྒྱུད་དང་འབྲེལ་བའི་གི་དེ་ནས་རྒྱུད་དང་རྒྱུད་འགྲེལ་མང་པོ་དེ་འདྲ་ཟེར་ནས་ནི་ད་སྔ་དར་བསྟན་པ་སྔ་དར་གྱི་སྐབས་སུ་དེ་འདྲ་ཟེར་ནས་འབྱོར་བསྡད་པ་དེ་འདྲ་ཡིན་གྱི་ཡོད་རེད། དེ་རེད། ད་དེ་གི་སློབ་དཔོན་སངས་རྒྱས་གསང་བ་ཡིན་ཟེར། རྣལ་འབྱོར་སྤྱོད་དང་ས་དབྱེ་བས། རྒྱུད་སྡེ་རྣམ་པ་གསུམ་དུ་འདུ་ཟེར། ད་རྒྱུད་སྡེ་དེ་ལ་རྣམ་པ་དབྱེ་བ་གསུམ་འདུག་ཟེར། དེའི་ནང་ནས་ག་རེ་རེད་ཟེར་དུས་དེ་ལ་དེ་ནས་རྣལ་འབྱོར་གྱི་རྒྱུད་དང་སྤྱོད་རྒྱུད་དང་ས་རྒྱུད་ཟེར་དེ་ནས་ད་དེ་འདྲའི་རྣམ་པ་གསུམ་དུ་དེ་འདྲ་ཟེར་ནས་དབྱེ་བ་ཟེར་བ་རེད་གསུངས་པ་རེད། ད་འདི་འདྲའི་གསུངས་དུས་ད་སྤྱིར་བཏང་ནས་དེ་ནས་ད་འོ་དེ་ནས་ད་དངོས་སུ་མ་རྒྱུད་སྡེ་གི་རྣམ་གཞག་བཤད་པའི་གནས་སྐབས་སུ་རྒྱུད་སྡེ་བཞི་ལ་བཤད་ཀྱི་ཡོད་རེད་ད། ས་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་ཟེར་རྒྱུད་སྡེ་བཞི་ལ་བཤད་ཀྱི་ཡོད་རེད། ད་འདི་ང་ཚོ་བོད་ཀྱི་དེ་ནས་བླ་མ་ཐམས་ཅད་ཀྱི་ཡོངས་རྫོགས་ཀྱི་བཤད་སྟངས་དེ་དེ་ཡིན་གྱི་ཡོད་རེད། ད་འདིའི་སྐབས་སུ་དཔེར་ན་རྒྱུད་སྡེ་གསུམ་དུ་བཤད་ཀྱི་ཡོད་ན་རྒྱུད་སྡེ་གསུམ་དུ་མ་བཤད་པའི་གི་ད་རྣམ་གཞག་འདི་དང་ནི་དེ་ནས་བཞིར་བཤད་པའི་རྣམ་གཞག་དེ་གཉིས་ཀ་དེ་འདྲ་ཟེར་ནས་མ་བཞག་འོང་ན་སྤྱིར་བཏང་ནས་ཡིན་ན་དེ་ནས་འཇང་མི་ཆོག་པ་གི་དེ་གསུང་གི་འདུག་ད་འདི་ནང་གསེས་ཀྱི་དེ་ནས་མང་ང་དེ་ཚོ་རྒྱུད་སྡེ་བཞི་རེད་མང་ས་དེ་འདྲ་ཟེར་ནས་དབྱེ་འདུག་ཅེས་དེ་ཚོ་ཐམས་ཅད་དེ་འདྲ་ཁ་ཅིག་ར། ད་འདི་གི་ས་རྒྱུད་དང་གཙོ་བོ་དེ་ནས་ས་རྒྱུད་དང་ནི་དེ་ནས་སྤྱོད་རྒྱུད་དེ་ཚོ་ལ་དབྱེ་བ་ཟེར་གི་ཡོད་རེད་ཟེར། དེ་ནས་མར་བསྡུ་ཡག་གི་དེ་ཚོ་དེ་གཙོ་བོ་དེ་ནས་རྣལ་འབྱོར་རྒྱུད་ཀྱི་ཁོངས་སུ་དེ་འདྲ་ཟེར་དེ་ནི་ད་བླ་མེད་ཀྱི་ཆོས་སྐོར་དེ་ཚོ་དེ་མར་བསྡུ་དང་ནི་དེ་འདྲ་ཟེར་བཤད་གི་ཡོད་རེད་མ་གཏོགས་དོན་གི་དེ་ནས་རྒྱུད་སྡེ་བཞི་གི་ཁོངས་སུ་མ་འདུས་པ་གི་དེ་འདྲ་ཟེར་དེ་ནི་རྒྱུད་སྡེ་ལྷག་པ་ཡང་མེད། རྒྱུད་སྡེ་བཞི་གི་རྣམ་གཞག་དེ་འདྲ་ཟེར་ནས་བཤད་བཞག་པ་ཡིན་ན་དེ་ནི་ད་དེ་གི་ནང་ན་དེ་ནི་གྲངས་ངེས་ཀྱི་དབང་དུ་བྱས་པ་ཡིན་ན་འགྲིག་བསྡད་ཡོད་རེད་གསུངས་དེ་ནི་ད་དེ་འདྲས་གསུང་གི་ཡོད་རེད། དེ་ཡིན་དུས་ད་འདི་ང་ཚོ་བོད་ཀྱི་དེ་ནི་བླ་མ་ཐམས་ཅད་ཚང་མ་གི་ཐུན་མོང་གི་བཤད་པ་འདྲ་ཅིག་རེད་དེ། ད་སྤྱིར་བཏང་གི་འདིའི་སྐབས་སུ་བཤད་རྒྱུ་དེ་ཡང་ན་ཡིན་རྒྱུ་དེ་ཡིན་གྱི་ཡོད་རེད། ད་གོང་དུ་ནི་དེ་འདྲ་ཅིག་གསུངས་འདུག་བ། རྒྱུད་སྡེ་སྤྱི་དབྱེ་དུ་བཤད་པ། རྒྱུད་སྡེ་བཞི་གསུང་ཚུལ་བཤད་པ། རྒྱུད་སྡེ་བཞི་ཁྱད་པར་བཤད་པ། རྒྱུད་སྡེ་བཞི་ངེས་ཚིག་བཤད་པ་ཟེར་ཏེ་ཡིན་རྒྱུ་ད་རྒྱུད་སྡེ་བཞི་གི་སྟེང་ནས་བཤད་ཀྱི་ཡོད་རེད་དེ། ད་སྤྱི་ཡོངས་ནས་རྒྱུད་སྡེ་གཅིག་གི་སྟེང་ནས་དབྱེ་དུ་ཟེར་དུས་གཉིས་རུ་བཤད་པ་ནས་བཟུང་སྟེ་དེ་ནས་བདུན་དུ་བཤད་པའི་གི་བར་དུ་ཡོད་གསུངས་ཏེ་ནི་ད་རྒན་པོ་བཀྲ་ཤིས་རྣམ་རྒྱལ་རང་ཉིད་ཀྱི་ད་སྤྱིར་བཏང་གི་བཤད་སྲོལ་གྱི་ཐོག་ཟེར་ཏེ་ནི་ད་མི་འདྲ་བ་དེ་མར་དྲངས་པ་རེད། དེ་ནང་ནས་སློབ་དཔོན་སངས་རྒྱས་གསང་བ་གིས་རྣལ་འབྱོར་རྒྱུད་དང་ནི་སྤྱོད་རྒྱུད་དང་ས་རྒྱུད་རྣམ་པ་གསུམ་གྱི་ཁོངས་སུ་དེ་རུ་ཟེར་ནས་དབྱེ་གི་འདུག་ཟེར། ད་དེའི་ཁོངས་སུ་བསྡུས་ནས་བཤད་གི་འདུག་གསུངས་པ་རེད། ད་སློབ་དཔོན་སངས་རྒྱས་གསང་བ་གི་དེ་ནི་རྣམ་སྣང་མངོན་བྱང་གི་འགྲེལ་བ་ཅིག་ཡོད་རེད། ད་རྣམ་སྣང་མངོན་བྱང་གི་འགྲེལ་བ་དེ་གི་ནང་ལོགས་ལ་བཤད་དུས་དེ་ལ་ག་རེ་གསུངས་འདུག་ཟེར་ན། རིག་འཛིན་གྱི་སྡེ་སྣོད་ལ་སོགས་པ་ཟབ་པའི་རྒྱུད་རྣམས་བསྟན་ཏོ་ཟེར་དེ་ནི་འདི་གི་རིག་པ་འཛིན་པའི་སྡེ་སྣོད་ཟེར་བཤད་གི་འདུག་ད་འདི་གི་སྟེང་ནས་འདི་གི་བཤད་སྟངས་དེ་ལ་བལྟ་དུས་ཁ་སང་གི་འདི་གི་དཔུང་བཟང་གི་ལུང་ཅིག་དྲངས་ཡོད་རེད་བ། ད་སྡེ་སྣོད་བཞི་ཟེར་ནས་སྡེ་སྣོད་བཞི་ཟེར་ནས་བཤད་དེ་ནི་དེ་ནི་རིག་པ་འཛིན་པའི་སྡེ་སྣོད་ཟེར་དེ་ནི་ལོགས་སུ་ཕྱེ་ན་ཡང་ཆོག་ཟེར་ནས་བཤད་རྒྱུ་ཅིག་ཡོད་བ། དེའི་སྐབས་ཀྱི་དེ་ནི་དཔུང་བཟང་གི་དེ་དཔུང་བཟང་གི་ནང་ནས་བཤད་རྒྱུ་དེ། གསང་སྔགས་རིག་སྔགས་རྣམ་པ་མང་པོ་དག། ལྷ་དང་ལྷ་མིན་རྣམས་ལ་ཕན་བཏགས་ཟེར། བྱེ་བ་ཕྲག་ནི་འབུམ་གསུམ་དང་འབུམ་ཕྲག་ལྔ། རིག་འཛིན་སྡེ་སྣོད་དུ་ནི་རྒྱལ་བས་གསུངས་ཟེར་དེ་ནི་ད་དེ་འདྲ་ཟེར་ནས་བཤད་པ་ཅིག་ཡོད་རེད་བ་ཁ་སང་། དེ་སྤྱིར་བཏང་ནས་ཁ་སང་ལུང་དེ་འདྲེན་ཡིན་དུས་དེ་ལ་དེ་ནས་ག་རེ་ཟེར་འདྲེན་གི་ཡོད་རེད་ཟེར་ན། ད་འདི་རིག་འཛིན་གྱི་སྡེ་སྣོད་ཟེར་གྱི་དེ་གསང་སྔགས་དེ་དེ་ནས་གསང་སྔགས་ཀྱི་རྒྱུད་སྡེ་དེ་ཚོ་ཐམས་ཅད་དེ་རིག་པ་འཛིན་པའི་སྡེ་སྣོད་ཟེར་དེ་སྡེ་སྣོད་བཞི་པ་ལ་བཞག་གི་རེད། དེ་ལ་ཁུངས་ག་རེ་ཡོད་རེད་ཟེར་དུས། ཟབ་རྒྱུད་དཔུང་བཟང་གི་ནང་ན་དེ་འདྲ་གསུངས་ཡོད་རེད་ཟེར་དེ་འདྲེན་གི་ཡོད་རེད་བ། ད་ ཀཿཐོག་ཁོ་རང་དེ་ནས་དཔུང་བཟང་ཁོ་རང་གི་ལུང་གི་ངོ་གདོང་དེ་ཐད་ཀར་དེ་འདྲ་ཟེར་ནས་བལྟ་འོང་འདུག་དེ་ལ་དེ་ནས་འདི་སྐབས་ཀྱི་དེ་ནས་དེ་བཞིན་གཤེགས་པ་སྡེ་སྣོད་ཟེར་འདུག་གི་འདི་དེ་ནས་འདི་རིག་འཛིན་སྡེ་སྣོད་གསུངས་འདུག་གི་འདི། དེ་ནས་དེ་བཞིན་གཤེགས་པའི་རིགས་ཀྱི་ད་དེ་གི་ཟ་རྒྱུད་ཀྱི་སྡེར་གཏོགས་དེ་བཞིན་གཤེགས་པའི་རིགས་སུ་གཏོགས་པ་གི་ཟ་རྒྱུད་དེ་ལ་དེ་ནས་རིག་འཛིན་སྡེ་སྣོད་ཟེར་ནས་གསུངས་འདུག་གསུངས་འདུག་མ་གཏོགས་སྤྱིར་བཏང་གི་དེ་ནས་གསང་སྔགས་ཀྱི་རྒྱུད་སྡེ་སྤྱི་དེ་ལ་རིག་འཛིན་སྡེ་སྣོད་ཟེར་ནས་བཤད་བཞག་པ་དེ་འདྲ་རེད་མི་འདུག་རེད་མི་འདུག་ད་དེ་ཡིན་དུས་དེ་ལ་འདི་གི་སྟེང་དེ་ནས་ད་རུང་ཅིག་ཞིབ་ཆ་ཅིག་དགོས་ཀྱི་འདུག་ད། འདི་གི་སྟེང་དུ་ནི་དེ་ད་རུང་ཡང་ནི་དེ་འདྲ་ཟེར་ནས་ཅིག་བལྟ་དགོས་འདུག་ད་དེ་གི་ཡོང་ཁུངས་དེ། འདིའི་སྐབས་སུ་འདྲེན་རྒྱུ་དེ་ག་རེ་ཟེར་འདྲེན་གི་ཡོད་རེད་ཟེར་དུས་སྡེ་སྣོད་བཞི་དབྱེ་བ་བལྟས་ན། སྡེ་སྣོད་བཞི་དབྱེ་བ་བལྟས་ན་གསང་སྔགས་ལ་རིག་པ་འཛིན་པའི་སྡེ་སྣོད་ཀྱིས་ཟུར་དུ་འབྱེད་པ་ཡིན་ཏེ་ཟེར་དུས་ནི་དེའི་སྒྲུབ་བྱེད་ལ་དཔུང་བཟང་གི་ད་ལྟ་དེ་གསང་སྔགས་རིག་སྔགས་རྣམ་པ་མང་པོ་དག་ཟེར་དེའི་ལུང་དེ་དྲངས་པ་རེད་བ། ད་དེའི་ནང་ནས་གསང་སྔགས་རིག་སྔགས་རྣམ་པ་མང་པོ་དག་ལྷ་དང་ལྷ་མིན་རྣམས་ལ་ཕན་བཏགས་ཟེར། བྱེ་བ་ཕྲག་ནི་གསུམ་དང་འབུམ་ཕྲག་ལྔ། རིག་འཛིན་སྡེ་སྣོད་དུ་ནི་རྒྱལ་བས་གསུངས་ཟེར་ཏེ། འདི་རིག་འཛིན་སྡེ་སྣོད་ཟེར་ཏེ་དེ་གི་རིག་འཛིན་སྡེ་སྣོད་ཟེར་ནི་སྐབས་འདི་གི་ལུང་ཁོ་རང་གི་སྐབས་ཐོབ་དེ་ལ་དེ་ནས་རིག་འཛིན་སྡེ་སྣོད་ཟེར་རྒྱ་བཤད་ས་དེ་ཟ་རྒྱུད་ཀྱི་ནང་ནས་དེ་བཞིན་གཤེགས་པའི་རིགས་སུ་གཏོགས་པ་གི་རྒྱུད་ད་དེ་རྐྱང་པ་སྐོར་དེ་ལ་དེ་འདྲ་ཟེར་ནས་བཤད་ཀྱི་ཡོད་པ་དེ་འདྲ་ཅིག་ཡིན་ས་རེད། ད་དེ་འདི་ན་ག་རེ་འབྲེལ་ཡོད་རེད་ཟེར་དུས་དེ་ལ་ད་རྣམ་སྣང་མངོན་བྱང་གི་ནང་ན་ད་ཚུར་མཐོང་འོང་དུས་རྣམ་སྣང་མངོན་བྱང་གི་ད་ར་འགྲེལ་བ། སློབ་དཔོན་སངས་རྒྱས་གསང་བ་གི་རྣམ་སྣང་མངོན་བྱང་གི་འགྲེལ་བ་དེ་གི་ནང་ན་ག་རེ་གསུངས་འདུག་ཟེར་ན། དམིགས་པ་དང་བཅས་པ་ལ་མོས་པ་གཙོ་བོར་གྱུར་པ་རྣམས་ཀྱི་དོན་དུ་འཕགས་པ་རབ་ཏུ་གྲུབ་པའི་རྒྱུད་དང་། རིག་འཛིན་གྱི་སྡེ་སྣོད་ལ་སོགས་པ་ཟ་བའི་རྒྱུད་རྣམས་བསྟན་ཏོ། ད་དེ་གསུངས་དུས་དེ་ནི་འདིའི་སྐབས་སུ་ཟ་རྒྱུད་ཟེར་ནས་བཤད་གི་འདུག་བ། གོང་དུ་ནི་ཟ་རྒྱུད་ཟེར་གྱི་དེ་སློབ་དཔོན་སངས་རྒྱས་གསང་བ་གི་ཟ་རྒྱུད་ཟེར་ནས་བཞག་དུས་འདི་གི་དེ་ནི་ད་ཟ་རྒྱུད་ཀྱི་མཚན་གཞི་བཞག་དགོས་རེད་བ། ད་ཟ་རྒྱུད་ཟེར་གྱི་དེ་ཁོང་གི་བློ་ལ་མཚན་གཞི་ག་རེ་ལ་བཞག་པ་རེད་ཟེར་དུས། དེ་ནི་འཕགས་པ་རབ་ཏུ་གྲུབ་པར་ཟེར་བའི་རྒྱུད་དང་ཟེར་གྱི་འདི་ལེགས་གྲུབ་རེད། ལེགས་གྲུབ་འདི་ཟ་རྒྱུད་ཀྱི་རྒྱུད་བཞི་གི་ནང་གི་གཅིག་རེད་བ། ལེགས་གྲུབ་དང་། དེ་བཞིན་དུ་རིག་པ་འཛིན་པའི་སྡེ་སྣོད་ལ་སོགས་པ་གསུངས་དོན་ནི་དེ་ནི་ལེགས་གྲུབ་ཡོད་རེད་ཟེར། ལེགས་གྲུབ་ཀྱི་ཚད་ཀྱི་མ་རེད། རིག་པ་འཛིན་པའི་སྡེ་སྣོད་ལ་སོགས་པ་མང་པོ་ཅིག་ཡོད་རེད། དེ་ཚོ་ཐམས་ཅད་ཟ་རྒྱུད་རེད། དེ་གསུངས་དུས་ཡང་ཡང་བསྐྱར་ཁ་སང་གོང་དུ་དེ་ནི་དཔུང་བཟང་གི་ནང་ན་དེ་ནི་རིག་འཛིན་སྡེ་སྣོད་ཟེར་ནས་ལབ་སོང་བ། རིག་འཛིན་སྡེ་སྣོད་ཟེར་གྱི་དེ་ག་རེ་རེད་ཟེར་དུས་དེ་ལ་ད་དཔུང་བཟང་རང་གི་སྐབས་ནས་དེ་བཞིན་གཤེགས་པའི་རིགས་སུ་གཏོགས་པ་གི་ད་ཟ་རྒྱུད་ཀྱི་དེ་ནི་ཆོས་སྐོར་དེ་ཚོ་རེད་ཟེར་བཤད་ཡོད་རེད་བ། ད་དེའི་ནང་བཞིན་ཟེར་ཏེ་འདི་གི་སྐབས་སུ་ཡང་ན་དེ་ནི་ཟ་རྒྱུད་ཟེར་གྱི་དེ་ག་རེ་ལ་གཙོ་བོ་རེད་ཟེར་དུས་དེ་ལ་ལེགས་གྲུབ་ཀྱི་རྒྱུད་དང་དེ་ནི་དེ་ནང་བཞིན་ཅན་གྱི་ད་རིག་འཛིན་གྱི་སྡེ་སྣོད་ལ་སོགས་པ་རེད་ཟེར། དེ་བཤད་དུས་ད་དོན་དག་ག་རེ་བཤད་གི་ཡོད་རེད་ཟེར་ན། རིག་འཛིན་སྡེ་སྣོད་ཟེར་དེ་ནི་འདི་སྐབས་ནས་བཤད་རྒྱུ་གི་རིག་འཛིན་སྡེ་སྣོད་དེ་རྒྱུད་སྡེ་སྤྱི་ལ་གོ་རྒྱུ་རེད་མི་འདུག་ཟེར། ད་ནི་ག་རེ་ལ་གོ་རྒྱུ་རེད་ཟེར་དུས་དེ་ལ་ཟ་རྒྱུད་དང་ཟ་རྒྱུད་ཀྱི་ནང་ཚན་གྱི་དེ་ནི་དེ་བཞིན་གཤེགས་པའི་རིགས་སུ་གཏོགས་པ་གི་ད་རྒྱུད་སྡེ་གི་སྐོར་དེ་སོགས་ཐམས་ཅད་ལ་རིག་འཛིན་གྱི་སྡེ་སྣོད་ཟེར་ནས་བཤད་གི་ཡོད་རེད་ཟེར། ད་དེ་ཡིན་རྒྱུའི་དབང་དུ་བྱས་ན་ཁ་སང་ང་ཚོ་གོང་དུ་དེ་ནས་སྡེ་སྣོད་བཞི་དབྱེ་བ་བལྟས་ན་གསང་སྔགས་ལ་རིག་པ་འཛིན་པའི་སྡེ་སྣོད་ཀྱིས་ཟུར་དུ་འབྱེད་པ་ཡིན་ཏེ་དཔུང་བཟང་ལས་ཟེར་དེ་ནི་དེ་ནི་དཔུང་བཟང་གི་ལུང་དུ་དྲངས་ཡོད་པ་རེད་བ། ད་དེ་ལུང་དེ་ག་འདྲ་ཟེར་འགྲིག་གི་འདུག་ད་དེ་ཁོ་ལུང་ཁུངས་ལ་ག་རེ་ཟེར་ནས་འགྲོ་གི་འདུག་ཟེར་དེ་ནི་ད་དེ་བསམ་བློ་བཏང་དགོས་ཀྱི་ཅིག་རེད་འདུག་ཟེར་ད་ཞུ་རྒྱུ་དེ་དེ་ཞུ་གི་ཡོད་རེད། སྤྱིར་བཏང་ནས་ང་ཚོས་དེ་ནས་རྒྱུད་སྡེ་ཕྱི་ནང་བོད་ཀྱི་དེ་ནས་རྒྱུད་སྡེ་ཕྱི་ནང་དེ་ཚོ་མང་པོ་ཅིག་དེ་དེ་ནས་ད་བླ་མ་སྔ་མ་སྔ་མ་གི་དེ་ནས་རྒྱུད་སྡེ་ཕྱི་ནང་གསུང་རྒྱག་པ་དེ་ཚོ་ཐམས་ཅད་ཀྱི་ད་གསུང་སྟངས་དེ་ཡི་གེ་འདྲ་ཅིག་ཟེར་དེ་ནས་རྒྱུད་སྡེ་ཕྱི་ནང་སིལ་མ་དེ་ཚོ་ཐམས་ཅད་དེ་དེ་འདྲ་ཟེར་ནས་མ་གསུང་ཡོང་བ་དེ་འདྲ་རེད་འདུག་དེ་ནས་སྤྱིར་བཏང་ནས་དེ་ནས་གསང་སྔགས་དེ་རིག་པ་འཛིན་པའི་སྡེ་སྣོད་ཟེར་ལོགས་སུ་གསལ་འདུག་ཀྱི་དེ། ད་འདི་ཀཿཐོག་པ་རང་གི་དེ་ནས་ཉམས་ལེན་བྱིན་རླབས་བརྒྱུད་པའི་ཤིང་རྟ་ཆེན་པོ་རྣམས་ཀྱི་བཞེད་པ་ཡིན་གསུངས་དེ་ནས་རྒྱལ་དབང་མི་བསྐྱོད་པ་གིས་དེ་འདྲའི་གསུངས་ཡོད་རེད་བ། ཨོ་དེ་འདྲའི་ཟེར་ནས་གསུང་སྟངས་ཅིག་ཡིན་ས་རེད། དེ་ཡིན་ན་ཡང་ད་དེ་ཡིན་ན་དེ་གནད་འགག་ཡོད་མ་རེད། ཁོ་གང་ལྟར་དེ་ནས་འདི་གི་སྡེ་སྣོད་དེ་ཚོ་དེ་ཁོ་རང་དེ་ནས་བརྗོད་གཞི་ཆ་ནས་སེལ་ཡོང་བ་ཡིན་ན་ཡང་གསང་སྔགས་དེ་ཁོ་རང་བརྗོད་གཞི་ལོགས་ཀ་ཡོད་ཟེར་ནས་བཤད་གི་ཡོད་རེད་བ། ད་ཁ་ཁ་ཡོད་ཟེར་བཤད་གི་ཡོད་རེད། ཡང་དེ་སེལ་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ནས་དེ་གི་ཁུངས་ལ་དེ་ནས་འདི་གི་དཔུང་བཟང་གི་རྒྱུད་འདྲེན་ཡིན་རྒྱུ་འདི། འདི་ད་དཔུང་བཟང་གི་རྒྱུད་འདི་དེ་ནས་དེ་གི་ཁུངས་སུ་ག་འདྲ་ཟེར་འགྲོ་གི་འདུག་ཟེར་དེ་ནས་ད་འདི་ཞིབ་ཆ་ཅིག་དགོས་འདུག་ཟེར། དེ་གི་དེ་ནས་ད་སློབ་དཔོན་སངས་རྒྱས་གསང་བ་གི་ཟ་རྒྱུད་དེ་ལ་དེ་བཞག་པ་རེད། དེ་ནས་ད་རྣལ་འབྱོར་གྱི་རྒྱུད་བཤད་གི། ད་རྣལ་འབྱོར་གྱི་རྒྱུད་ཟེར་གྱི་དེ་ག་རེ་རེད་ཟེར་དུས་དེ་ལ། དེ་བཞིན་དུ་ཟབ་ཅིང་རྒྱ་ཆེ་བའི་གདུལ་བྱ་འགྲོ་བ་རྣམས་ཀྱི་དོན་དུ་འཕགས་པ་དེ་ཁོ་ན་ཉིད་བསྡུས་པ། རྒྱུད་ལ་སོགས་དེ་ཁོ་ན་ཉིད་བསྡུས་པའི་རྒྱུད་ལ་སོགས་པ་བསྟན་ཏེ་ཟེར། ད་འདི་རྣལ་འབྱོར་རྒྱུད་ཀྱི་དེ་ནི་མཚན་གཞི་རེད་འདུག་བ། རྣལ་འབྱོར་གྱི་རྒྱུད་དེ་ག་རེ་རེད་ཟེར་དུས་དེ་ལ་རྣལ་འབྱོར་གྱི་རྒྱུད་འདི་དེ་ནི་ཟབ་པ་དང་རྒྱ་ཆེ་བ་གི་དེ་ནི་ཏིང་ངེ་འཛིན་ནང་གི་དེ་ནི་ཟབ་པ་དང་རྒྱ་ཆེ་བ་གི་རྣལ་འབྱོར་ལ་དགའ་བའི་གང་ཟག་དེ་ཚོ་ཐམས་ཅད་ལ་དེ་ནི་བསྟན་བཞག་པ་གི་དེ་ནི་དེ་ཁོ་ན་ཉིད་བསྡུས་པ་གི་རྒྱུད་དེ་རེད་ཟེར། ལ་སོགས་པ་གསུངས། ད་དེ་གི་སོགས་ཁོངས་ན་ན་རྣལ་འབྱོར་གྱི་རྒྱུད་ཀྱི་དེ་ནི་མཚན་གཞི་དེ་དེ་ཉིད་བསྡུས་པ་བཤད་ཡོད་རེད། དེ་ཉིད་བསྡུས་པ་འདི་ད་རྩོད་མེད་ཀྱི་རྣལ་འབྱོར་གྱི་རྒྱུད་རེད། འདི་གི་དེ་ནི་བཤད་རྒྱུད་རྡོ་རྗེ་རྩེ་མོ། རྩ་རྒྱུད་དེ་ནི་དེ་ཉིད་འདུས་པ་འདི་གཉིས་ཀ་དེ་རྩོལ་མེད་ཀྱི་དེ་ནི་རྣལ་འབྱོར་རྒྱུད་ཡིན་གྱི་ཡོད་རེད། དེ་རེད་གསུངས་པ་རེད། ད་དེ་ནི་གོང་དེ་ནི་ག་རེ་བཤད་སོང་ཟེར་ན་དེ་ནི་རྣལ་འབྱོར་གྱི་རྒྱུད་དང་ཟབ་རྒྱུད་གཉིས། ད་སྤྱོད་རྒྱུད་བཞག་སོང་། སྤྱོད་རྒྱུད་དེ་གི་མར་མཚན་གཞི་བཞག་ཡོང་དུས་དེ་ནི་སློབ་དཔོན་སངས་རྒྱས་གསང་བ་གི་ད་ར་རྣམ་སྣང་མངོན་བྱང་གི་འགྲེལ་བ་དེ་གི་ནང་ལོགས་ནས་སྤྱོད་རྒྱུད་ཀྱི་མཚན་གཞི་བཞག་ཡོང་དུས། དེ་བཞིན་དུ་རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པའི་སྤྲུལ་པ། རྣམ་པར་སྤྲུལ་པའི་བྱིན་གྱིས་བརླབས་པའི་རྒྱུད་འདི་ཡང་། ཟེར་དེ་ནི་འདི་མཚན་གཞི་བཞག་དེ་མཚན་གཞི་བཞག་དེ་ནི་འདི་ཟབ་པའི་རྒྱུད་དང་སྙིགས་ཀྱི་རྒྱུད་ལྟ་བུ་སོ་སོར་བཏགས་པར་གྲགས་འོ་ཟེར། བཏགས་ཤིང་གྲགས་སོ་ཟེར། སོ་སོར་བཏགས་ཤིང་གྲགས་སོ་ཟེར། འོ་དེ་འདྲ་གསུངས་པ་རེད། དེ་གསུངས་དུས་དེ་ལ་ད་འདི་ཡང་དེ་ནི་སྤྱོད་རྒྱུད་རྩོལ་མེད་རེད། རྣམ་སྣང་མངོན་བྱང་དེ་སྤྱོད་རྒྱུད་རྩོལ་མེད་རེད། དེ་ཟེར་དུས་དེ་ལ་ད་འདིའི་སྐབས་སུ་དེ་ནི་རྣལ་འབྱོར་གྱི་རྒྱུད་དང་སྤྱོད་རྒྱུད་དང་ཟབ་རྒྱུད་ཟེར་དེ་ནི་དེ། དེ་ནི་སློབ་དཔོན་སངས་རྒྱས་གསང་བ་གི་ད་རྒྱུད་དེ་ལ་དུ་ཟེར་དེ་ནི་དབྱེ་བ་གསུམ་ཟེར་ཡོང་དུས་དེ་ལ་ད་དེ་གསུམ་བཞག་སོང་བ། དེ་གསུམ་གྱི་མཚན་གཞི་མར་བཞག་ཡོང་དུས་ཟབ་རྒྱུད་ལ་དེ་ནི་ལེགས་གྲུབ་དང་རིག་པ་འཛིན་པའི་སྡེ་སྣོད་ལ་སོགས་པ་ཟེར་དེ་བཞག་དེ་ནས་རྣལ་འབྱོར་རྒྱུད་ལ་དེ་ཉིད་བསྡུས་པ་ལ་སོགས་པ་ཟེར་དེ་བཞག་དེ་ནས་སྤྱོད་རྒྱུད་དེ་ལ་རྣམ་སྣང་མངོན་བྱང་ལ་སོགས་པ་གསུངས་དེ་ནི་ད་དེ་འདྲ་ཞིག་བཞག་ཡོད་རེད། ད་དེ་རོགས་ཟེར་བཞག་དུས་འདི་རྒྱུད་སྡེ་དེ་ལ་སྤྱིར་བཏང་གི་དེ་ནས་རྒྱུད་སྡེ་གི་དབྱེ་བ་གསུམ་དེ་འདྲ་ཟེར་ནས་བཞག་འདུག་སྟེ། ད་འདི་རྒྱུད་སྡེ་འོག་མ་གསུམ། ད་འདིའི་སྐབས་སུ་བཤད་པ་གི་དབང་དུ་བྱས་པ་ཡིན་ན་རྒྱུད་སྡེ་འོག་མ་གསུམ་དེ་དེ་རོགས་ཟེར་ནས་བཞག་གི་ཡོད་པ་རྣམ་པ་འདྲ་ཅིག་འདུག་ད་དེ་ལ་སོགས་པ་ཟེར་སོགས་ཁོངས་ནང་ན་བསྡུ་རྒྱུ་ཡོད་རེད་ཟེར་ན། ད་དེ་ཡང་བཤད་ཆོག་རེད་བ། ད་ལྟ་དེ་རྣལ་འབྱོར་རྒྱུད་ཀྱི་ནང་ན་བླ་མེད་ཀྱི་རྒྱུད་བསྡུ་རྒྱུ་ཡོད་རེད། དེ་ནི་ག་ནས་བསྡུ་རྒྱུ་ཡོད་རེད་ཟེར་ཏེ། དེ་ཁོ་ན་ཉིད་བསྡུས་པ་ལ་སོགས་པ་ཟེར་འདུག་བ། ད་དེའི་ནང་ན་འདུ་དེ་ཡོད་རེད་ཟེར་ན། ད་ཁོ་དེ་འདྲ་ཅིག་བཤད་རྒྱུ་ཅིག་ཡོད་རེད་དེ། ཡིན་ན་ཡང་ད་འདི་རྒྱུད་སྡེ་བཞི་ཀ་འདུ་རྒྱུ་དབང་དུ་ཟེར་ནས་བཤད་པ་ཨེ་ཡིན་མིན་ཡིན་དེ་ད་རུང་ཧ་གོ་མི་འདུག་ད་འདི་ཁོ་རང་རྣམ་སྣང་མངོན་བྱང་ཁོ་རང་གི་ནང་ལོགས་ལ་སོགས་ཁོངས་ཅིག་ཡོད་རེད་མ་གཏོགས། མ་མཚན་གཞི་བཞག་ཡོང་དུས་ད་ང་ཚོ་རྒྱུད་སྡེ་བཞི་གི་ནང་ལོགས་ནས་དེ་ནས་རྒྱུད་སྡེ་འོག་མ་གསུམ་དེ་རེ་རེ་བཞིན་དུ་བཞག་བཞག་པ་དེ་འདྲ་ཅིག་རེད་དེ། དེ་རེད། དེ་ནས་སྔགས་དོན་རྣམ་གཟིགས་ལས། ད་སྔགས་དོན་རྣམ་གཟིགས་འདི་མཚན་བརྗོད་ཀྱི་འགྲེལ་བ་རེད་ད། མཚན་བརྗོད་ཀྱི་འགྲེལ་བ་སྔགས་དོན་རྣམ་གཟིགས་ཟེར་དེ་ནི་ད་ནམ་རྒྱུན་ང་ཚོ་དེ་འདི་ཡོད་རེད་བ། ད་ནམ་རྒྱུན་དེ་ཟེར་དུ་རོགས་ཟེར་དེ་ནི་ག་ནས་ཡིན་ན་ལུང་འདྲེན་འདུག་ཅིག་ཅིག་རེད་བ། འདི་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་བ་ཅིག་རེད། སློབ་དཔོན་སྒེག་པའི་རྡོ་རྗེས་མཛད་པ། ད་དེའི་ནང་ལོགས་ལ་དེ་ནི་ག་རེ་གསུང་གི་ཡོད་རེད་ཟེར་དུས། རྣལ་འབྱོར་སྤྱོད་དང་ཟབ་པའི་རྒྱུད། དེ་བཞིན་ཕ་རོལ་ཕྱིན་པའི་ཚུལ། ད་འདི་གི་དེ་ནས་ཡང་རྣལ་འབྱོར་རྒྱུད་དང་དེ་ནས་སྤྱོད་རྒྱུད་དང་ཟབ་རྒྱུད་དེ་འདྲ་ཟེར་ནས་གསུང་གི་འདུག་ཟེར། དེ་གསུམ། དེ་གསུམ་བཤད་གི་འདུག་ཟེར། ད་དེ་གསུམ་དེ་དེ་གི་གོ་མཚན་གཞི་དེ་ད་ལྟ་གོང་དུ་ནས་བཤད་ཡོང་རྒྱུ་དེ་གི་སློབ་དཔོན་སངས་རྒྱས་གསང་བ་གིས་ག་རེ་གསུངས་པ་རེད་ཟེར་དུས་དེ་ལ་དེ་ནས་ཟབ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་གྱི་རྒྱུད་གསུམ་ཟེར་དེ་འདྲ་ཟེར་ནས་བཞག་སོང་ང་། དེ་དང་འདྲ་འདྲ་ཟེར་དེ་ནི་འདི་གི་སློབ་དཔོན་སྒེག་པའི་རྡོ་རྗེ་གིས་ཀྱང་ནི་དེ་ནི་རྣལ་འབྱོར་རྒྱུད་དང་ནི་སྤྱོད་རྒྱུད་དང་ཟབ་པའི་རྒྱུད་གསུམ། དེ་གི་དེ་ན་ཕ་རོལ་ཏུ་ཕྱིན་པའི་ཚུལ་ཟེར་ན་ད་ནི་མདོ་རེད་བ། ད་མདོ་དང་བཅས་པ་ཟེར་དེ་ནི། འོ་ད་དེ་འདྲ་ཟེར་དེ་ནི་དེ་ནི་ཟབ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་རྒྱུད་གསུམ་དུ་གསུངས་འདུག་ཟེར། ད་འདི་སློབ་དཔོན་སངས་རྒྱས་གསང་བ་དང་སློབ་དཔོན་སྒེག་པའི་རྡོ་རྗེ་གཉིས་ཀ་གིས་དེ་འདྲ་བཤད་གི་འདུག་གསུངས་པ་རེད། དེ་ནས་བརྟག་གཉིས་ལས། ད་དགྱེས་རྡོར་རེད་བ། ད་དགྱེས་རྡོར་གྱི་རྩ་རྒྱུད་བརྟག་པ་གཉིས་པ། དགྱེས་རྡོར་རྩ་རྒྱུད་བརྟག་པ་གཉིས་པ། ང་ཚོའི་ནམ་རྒྱུན་འདི་གི་ནང་བརྟག་རྒྱུད་གསུམ་ཟེར་རྒྱུ་ད་དེ་གི་ནང་གི་དེ་ནས་རྩ་རྒྱུད་བརྟག་པ་གཉིས་པ་དེ་རེད། དེ་ལས་ག་རེ་གསུང་གི་འདུག་ཟེར་དུས། རྒྱུད་ཀྱང་རྣམ་པ་བཞི། རྒྱུད་ཀྱང་རྣམ་པ་བཞི་རྣམས་ཏེ་ཟེར། ད་འདི་དགྱེས་རྡོར་བརྟག་གཉིས་ཀྱི་ནང་ལོགས་ལ་རྒྱུད་སྡེ་བཞི་དེ་ཇི་མ་ཇི་ལྟར་འགལ་གི། ཟབ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་དེ་ཇི་མ་ཇི་ལྟར་ཟེར་ནས་དོ་རོགས་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་དྲངས་པ་རེད། དེ་ནས་རྣལ་འབྱོར་བླ་མེད་ཀྱི་རྒྱུད་དོན་ལ་འཇུག་པ་ལས་ཟེར། བླ་མེད་ཀྱི་རྒྱུད་དོན་ལ་འཇུག་པ་ཟེར། མཚམས་མཚམས་ལ་རྒྱུད་དོན་ལ་འཇུག་པ་ཟེར། དེ་འདྲ་ཟེར་འདྲེན་གྱི་འདུག་ད་རྒྱུད་དོན་ལ་འཇུག་པ་འདི་ཡིན་རྒྱུ་དང་དེ་ན་བླ་མེད་ཀྱི་རྒྱུད་ཀྱི་དོན་ལ་འཇུག་པ་ཟེར་རྒྱུ་གི་དེ་ནས་བསྟན་བཅོས་གཅིག་དང་ན་དེ་ནས་རྣལ་འབྱོར་རྒྱུད་ཀྱི་དོན་ལ་འཇུག་པ་ཟེར་རྒྱུ་གཉིས་ཡོད་རེད། ད་དེ་འདི་དེ་ནས་བླ་མེད་ཀྱི་རྒྱུད་དོན་ལ་འཇུག་པ་དེ་རེད། ད་རྒྱུད་དོན་ལ་འཇུག་པ་ཟེར་རྒྱུ་དེ་འདྲ་ཟེར་ནས་ལུང་འདྲེན་དུས་ཡང་དེ་གཅིག་ཞིབ་ཆ་ཟེར་དེ་ག་རེ་རེད་དེ་ལྟ་དགོས་འདུག་མ་གཏོགས། ཡང་དེ་ལ་རྣལ་འབྱོར་རྒྱུད་དེ་ནས་རྣལ་འབྱོར་རྒྱུད་ཀྱི་དོན་ལ་འཇུག་པ་དེ་རྣལ་འབྱོར་རྒྱུད་ཀྱི་དེ་ནས་རྒྱུད་དོན་ལ་འཇུག་པ་གཅིག་ཡོད་རེད། བླ་མེད་ཀྱི་རྒྱུད་ལ་དེ་ནས་རྒྱུད་དོན་ལ་འཇུག་པ་གཅིག་ཡོད་རེད། ད་འདི་བླ་མེད་ཀྱི་རྒྱུད་དོན་ལ་འཇུག་པ་འདི་ནང་ན་ས་ཁ་གཏོགས་ནས་ཐོག་སོ་ལུང་དྲངས་ཡོད་རེད། འདི་སློབ་དཔོན་ཤིང་རྟ་ཀ་ར་ཝར་མ་ཟེར་གྱི་ཅིག་ད་དེ་འདྲ་གི་མཛད་བཞག་པ་ཅིག་རེད་འདུག་འདི་དེ་སློབ་དཔོན་ཆེན་པོ་དེ་ལོ་ཙཱ་བ་རིན་བཟང་གི་འགྱུར་ད་ལྟ་བསྟན་འགྱུར་ནང་ནས་ཡོད་དུ་ཡོད་རེད། ད་དེའི་ནང་ན་ག་རེ་གསུངས་འདུག་ཟེར་དུས། གསང་སྔགས་འབྲས་བུ་རྡོ་རྗེ་ཐེག་པ་ལ་འཇུག་པའི་སྒོ་རྣམ་པ་བཞི་སྟེ། ཟབ་པའི་རྒྱུད་དང་སྤྱོད་པའི་རྒྱུད་དང་རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་ན་མེད་པའི་རྒྱུད་ཅེས་གྲགས་པ་ཡིན་ནོ་ཞེས་རྒྱུད་སྡེ་བཞི་བཤད་ཟེར། ད་འདི་གསུམ་དུ་བཤད་བཞིར་བཤད་ཟེར་མ་རིམ་པ་བཞིན་དུ་དེ་ལོགས་སུ་བཤད་འོང་རེད་མ་གཏོགས་རྒྱུད་སྡེ་བཞི་གི་རྣམ་གཞག་དེ་འོག་ནས་རེ་རེ་བཞིན་དུ་བཤད་འོང་རེད། རབ་ཏུ་སྒྲོན་གསལ་ལས། སྒྲོན་གསལ་གྱི་ནང་ན་ག་རེ་གསུངས་འདུག་ཟེར་ཏེ། རྡོ་རྗེ་འཆང་ཆེན་པོའི་བསམ་པ་དང་བག་ལ་ཉལ་དང་ཁམས་དང་བག་ཆགས་ཀྱི་དབྱེ་བས་བསྟན་བཅོས་སྔགས་ཀྱི་བསྟན་བཅོས་རྣམ་པ་ལྔར་གསུངས་ཏེ་ཟེར། ད་རྒྱུད་སྡེ་དེ་ལ་རྒྱུད་སྡེ་ལྔ་བཤད་ཀྱི་འདུག་ཟེར། རྒྱུད་སྡེ་ལྔ་ག་རེ་རེད་ཟེར་དུས་དེ་ལ། བཟའ་བ་དང་སྤྱོད་པ་དང་རྣལ་འབྱོར་དང་རྣལ་འབྱོར་བླ་མ་དང་རྣལ་འབྱོར་མ་ཡི་རྒྱུད་ཀྱི་དབྱེ་བས་སོ། འོ་ད་དེ་འདྲ་ཟེར་ནས་བཤད་ཀྱི་འདུག་ཟེར། དེ་འདྲ་ཟེར་དེ་ན་ད་རྒྱུད་སྡེ་བཞི་གི་ནང་ན། རྒྱུད་སྡེ་བཞི་གི་ནང་ན་དེ་ནས་འདི་གི་ག་རེ་གསུང་གི་ཡོད་རེད་ཟེར་ན་དེ་ནས། ཟ་རྒྱུད་དང་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད། དེ་སྐྱེས་པ་ཇི་མ་ཇི་ལྟར་རེད། དེ་ནས་རྣལ་འབྱོར་བླ་མ་དང་རྣལ་འབྱོར་མ་ཡི་རྒྱུད་ཟེར་དེ་ན་དེ་ནས་བླ་མེད་དེ་ལ་ནང་གསེས་ཀྱི་གཉིས་སུ་དོར་རོགས་ཟེར་ནས་གསེས་བཞག་པ་རེད་ད། གཞན་དག་རྒྱུད་སྡེ་འོག་མ་གསུམ་དེ་ཁོ་རང་སོར་བཞག་རེད་བ། དེའི་སྟེང་དེ་ནས་མར་དེ་ནས་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་དེ་ལ་དེ་ནས་རྣལ་འབྱོར་བླ་མ་དང་རྣལ་འབྱོར་མ་ཡི་རྒྱུད་ཟེར་དེ་ནས་རྣམ་པ་གཉིས་སུ་གསེས་བཞག་པ་རེད་གསུངས་པ་རེད། ད་འདི་གི་དེ་ནས་མཚན་གཞི་མར་བཞག་འདི་སྒྲོམ་གསར་རང་གི་ནང་ན་འདི་གི་མཚན་གཞི་གཅིག་ཏུ་རོགས་ཟེར་ནས་མར་བཤད་ཡོད་རེད། དེའི་ནང་དེ་ནས་བཟའ་བའི་རྒྱུད་ནི། དེ་གསུངས་རེད། སྨྱུང་བར་གནས་པ་ལ་སོགས་པ་བརྗོད་པ་ཟད་པ་ནི་བཟའ་བའི་རྒྱུད་དེ། སྒྲོན་མ་བསྲུང་བ་ལ་སོགས་པའོ་ཟེར། སྒྲོན་མ་འབྱུང་བ་ཟེར་དེ་ནི་ད་ལྟ་སྒྲོན་མ་གི་རྒྱུད་ཅིག་ཡོད་རེད་བ། བཟའ་རྒྱུད་སྒྲོན་མ་འབྱུང་བ་ཟེར་གྱི་ཅིག་ཡོད་རེད། འོ་དེ་བཟའ་རྒྱུད་དེ་གི་མཚན་གཞི་དེ་ལ་སྒྲོན་མ་འབྱུང་བ་ལ་སོགས་པ་ཟེར་དེ་ནི་དེ་བཞག་ཡོད་རེད། དེ་ད་འགྲིག་གི་ཡོད་རེད། དེ་ནས་འདི་གི་སྤྱོད་རྒྱུད་དེ་བཤད་ཡོང་དུས་དེ་ལ། བརྟུལ་ཞུགས་དང་དངོས་གྲུབ་དང་རྫུ་འཕྲུལ་གཙོ་བོར་གྱུར་པ་ལ་སོགས་པ་སྤྱོད་པའི་རྒྱུད་དེ་ཟེར། ད་དེའི་མཚན་གཞི་བཞག་དུས་དཔལ་མཆོག་དང་པོ་དང་རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པའི་རྒྱུད་རྣམས་སོ་ཟེར། འདི་ཡང་འགྲིག་གི་ཡོད་རེད་ད། དཔལ་མཆོག་དང་ནི་དེ་ནས་ད་ལྟ་དཔལ་མཆོག་གི་རྒྱུད་དང་ནི་དེ་ནས་རྣམ་སྣང་མངོན་བྱང་ཟེར་གྱི་དེ་སོགས་ད་སྤྱོད་རྒྱུད་རེད་དེ་ཡོད་རེད། ཇི་མ་ཇི་ལྟར་གི་སྤྱོད་རྒྱུད་ད་ལྟ་ཚང་མ་གི་ཐུན་མོང་དུ་ཁས་ལེན་ཡོད་གི་སྤྱོད་རྒྱུད་རེད། དེ་སྤྱོད་རྒྱུད་ཀྱི་མཚན་གཞི་དེ་ལ་དེ་བཞག་པ་རེད། ད་དེ་ནས་རྣལ་འབྱོར་རྒྱུད་གསུངས་འདུག་བ། རྣལ་འབྱོར་གྱི་རྒྱུད་དེ་ལ་ཕྱག་རྒྱ་བཞི་དང་དཀྱིལ་འཁོར་དང་ཏིང་འཛིན་གཙོ་བོར་གྱུར་པའི་རྣལ་འབྱོར་གྱི་རྒྱུད་ནི་དཔལ་དེ་ཁོ་ན་ཉིད་བསྡུས་པ་ལ་སོགས་པའོ། དེ་ཉིད་བསྡུས་པ་བཤད་ཡོད་རེད་ད། འདི་ཡང་ད་ལྟ་གོང་དུ་ཞུས་པ་དེ་ག་རང་རེད། ཁོ་རྣལ་འབྱོར་རྒྱུད། རྣལ་འབྱོར་རྒྱུད་ཀྱི་དེ་ནས་རྒྱུད་གཙོ་བོ་དེ་རྩ་རྒྱུད་དེ་ཉིད་བསྡུས་པ་ཡིན་གྱི་ཡོད་རེད་ད། འདི་ལ་ཡང་ན་རྣལ་འབྱོར་གྱི་རྒྱུད་དེ་ལ་དེ་ཉིད་བསྡུས་པ་དེ་བཞག་འདུག་དེ་ནས་ད་རྣལ་འབྱོར་བླ་མ་རེད་བ་ད། རྣལ་འབྱོར་བླ་མ་ཟེར་གྱི་དེ་ག་རེ་ལ་ཟེར་གི་རེད་ཟེར་དུས་དེ་ལ། བསྐྱེད་པ་དང་རྫོགས་པ་ལ་སོགས་པ་སོ་སོར་བསྟན་པའི་རྒྱུད་ནི་རྣལ་འབྱོར་གྱི་བླ་མ་སྟེ། དཔལ་གསང་བ་འདུས་པ་ལ་སོགས་པའོ་ཟེར། གསང་འདུས་ཀྱང་དང་དེ་གསང་འདུས་ལ་སོགས་པ་ཟེར། ད་དེ་ནི་ད་ག་རེ་རེད་ཟེར་དུས་དེ་ལ་གསང་བ་འདུས་པ་ཟེར་གྱི་དེ་ཕ་རྒྱུད་ཡིན་གྱི་ཡོད་རེད་ད། ཕ་རྒྱུད། བླ་མེད་ལ་ཕ་རྒྱུད་མ་རྒྱུད་གཉིས་ཟེར་བའི་གི་ཕ་རྒྱུད། ཕ་རྒྱུད་ཀྱི་ནང་གི་ཕ་རྒྱུད་གཙོ་བོ་དེ་གསང་འདུས་ལ་བཞག་རེད་ད། དེའི་ཚེ་ན་འདི་གི་དེ་ནི་རྣལ་འབྱོར་བླ་མ་ཟེར་གྱི་དེ་བླ་མེད་ཕ་རྒྱུད་ལ་བཞག་ཡོད་རེད། གསང་བ་འདུས་པ་ལ་སོགས་པ་བླ་མེད་ཕ་རྒྱུད་དེ་སོགས་ལ། དེ་ནས་རྣལ་འབྱོར་མ་ཡི་རྒྱུད་གསུངས་འདུག་བ་ད། རྣལ་འབྱོར་མ་ཡི་རྒྱུད་ཟེར་གྱི་དེ་སྒྲོམ་གསར་རང་གི་ནང་ལོགས་ནས་མཚན་གཞི་བཞག་དུས་ག་རེ་གསུངས་འདུག་ཟེར་ན། རིམ་པ་གཉིས་པོ་དེ་ཡང་སྤྲོས་པ་མེད་པ་གང་དུ་ཁྱད་པར་དུ་བསྟན་པ་དེ་དག་ནི་དཔལ་དགྱེས་པའི་རྡོ་རྗེ་ལ་སོགས་པ་རྣལ་འབྱོར་མ་ཡི་རྒྱུད་དོ་གསུངས་ཏེ། རྣལ་འབྱོར་མ་ཡི་རྒྱུད་དེ་ལ་དགྱེས་རྡོར་བཞག་ཡོད་རེད་ད། དགྱེས་རྡོར་བཞག་དུས་དགྱེས་རྡོར་དེ་དེ་ནི་ད་ལྟ་འདི་རེད་ད། མ་རྒྱུད་རེད། མ་རྒྱུད་ཡིན་དུས་དེ་ལ་འདིའི་སྐབས་སུ་ད་རྣལ་འབྱོར་མ་ཡི་རྒྱུད་ཟེར་གྱི་དེ་ད་ལྟ་གོང་དུ་ཞུས་ཀྱི་དེ་རེད་ད། བླ་མེད་ལ་ཕ་རྒྱུད་མ་རྒྱུད་གཉིས་ཟེར། ཕ་རྒྱུད་དེ་ལ་རྣལ་འབྱོར་བླ་མའི་རྒྱུད། མ་རྒྱུད་དེ་ལ་རྣལ་འབྱོར་མ་ཡི་རྒྱུད་ཟེར་དེ་ནི་དེ་འདྲ་བཞག་དེ་གི་མཚན་གཞི་ཅིག་བཞག་ཟེར་བ་ཡིན་ན། དེ་ནས་རྣལ་འབྱོར་བླ་མ་གི་རྒྱུད་དེ་ལ་གསང་འདུས་བཞག་རྣལ་འབྱོར་མ་ཡི་རྒྱུད་དེ་ལ་དགྱེས་རྡོར་བཞག་ད་དེ་འདྲ་ཟེར་བ་རེད། ཞེས་རྒྱུད་སྡེ་ལྔ་ཞེས་པ་ལྟ་བུ་གྲུབ་ཆེན་མང་པོ་ཞིག་ད་རྒྱུད་སྡེ་ལྔ་དེ་འདྲ་ཟེར་ནས་རྒྱུད་སྡེ་ལྔ་གི་རྣམ་གཞག་བཤད་རྒྱུ་དེ་རྒྱ་གར་གྱི་གྲུབ་ཆེན་མང་པོ་གིས་དེ་འདྲ་ཟེར་གསུང་གི་འདུག་ཟེར། ད་ནི་མཚན་གཞི་ཅིག་བཞག་པ་ཡིན་ན། ད་ལྟ་སློབ་དཔོན་ད་ལྟ་དེ་ཨ་བྷ་ཡ་ཀ་ར་བཞག་ན་ཏག་ཏག་འགྲིག་གི་ཡོད་རེད་ད། སློབ་དཔོན་ཨ་བྷ་ཡ་ཀ་ར་གིས་འདི་ན་བཤད་པ་ནང་བཞིན་ཟེར་དེ་ནི་ད་ཟ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་མ་རྒྱུད། རྣལ་འབྱོར་མ་ཡི་རྒྱུད་ཟེར་དེ་ནི་དབྱེ་བ་ལྔ་དེ་རུ་ཟེར་ནས་ཇི་མ་ཇི་ལྟར་བཤད་གི་ཡོད་རེད། བཤད་གི་ཡོད་རེད་དེ། ད་མཚན་གཞི་དེ་སོགས་དེ་ཡང་ཏོག་ཙམ་ཏོག་ཙམ་དེ་རུ་ཟེར་དེ་ནི་ད་ཁྱད་པར་ཡོད་རེད། ཁྱད་པར་ཡོད་རེད་དེ་ཡིན་ན་ཡང་དོན་དག་གི་གཅིག་པ་རེད་དེ་ཡོད་རེད་ད། དཔེར་ན་དེ་ནི་མན་ངག་སྙེ་མ་གི་ནང་ལོགས་ལ། མན་ངག་སྙེ་མ་གི་ནང་ན་དེ་ལ་ཟ་བའི་རྒྱུད་ནི་དམ་ཚིག་གསུམ་གྱི་རྒྱལ་པོ་དང་འབྱུང་པོ་འདུལ་མཛད་ལ་སོགས་པ་སྟེ་གསུངས་དེ་ནི་འདི། ཟ་རྒྱུད་ཀྱི་མཚན་གཞི་ཡང་འདུ་དམ་ཚིག་གསུམ་བཀོད་དང་ནི་དེ་ནི་ས་དང་འབྱུང་པོ་འདུལ་མཛད་རྒྱུད་འདི་སོགས་བཤད་ཡོད་རེད། དེ་ཟེར་དུས་དམ་ཚིག་གསུམ་བཀོད་དེ་ཟ་རྒྱུད་ཀྱི་ནང་གི་ད་གཙོ་བོ་ཅིག་ཡིན་གྱི་ཡོད་རེད། འདི་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་འདི་དམ་ཚིག་གསུམ་བཀོད་དེ་དེ་ནི་ཟ་རྒྱུད་ཐམས་ཅད་ཀྱི་རྒྱལ་པོ་ལྟ་བུ་དེ་ནི་འདི་དམ་ཚིག་གསུམ་བཀོད་ཀྱི་རྒྱལ་པོ། དམ་ཚིག་གསུམ་བཀོད་པའི་རྒྱལ་པོ་ཟེར་ཏེ་ཐུབ་པ་དམ་ཚིག་གསུམ་བཀོད་ཟེར་སངས་རྒྱས་བཅོམ་ལྡན་འདས་དཀྱིལ་འཁོར་གྱི་གཙོ་བོ་ཤཱཀྱ་ཐུབ་པ་ཆོས་འཆད་ས་ཆ་རེད་དུ་མོ་ཅིག་ཡོད་རེད་ད། དེ་འདྲ་རེད་དུ་མོ་གི་དེ་ནི་ད་ལྟ་རྒྱུད་ཅིག་ཡོད་རེད་ད། དེ་ད་ར་དེ་དམ་ཚིག་གསུམ་བཀོད་ཀྱི་རྒྱུད། དེ་ནི་ས་དང་འབྱུང་འདུལ་གྱི་རྒྱུད་དེ་སོགས་ཐམས་ཅད་དེ་དེ་བཞག་ཡོད་རེད། དེ་ནས་སྤྱོད་པའི་རྒྱུད་ནི་རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པའོ་ཟེར་ཡང་གཅིག་པ་གཅིག་རྐྱང་རེད། དེ་ནས་གསང་བ་ནི་རྣལ་འབྱོར་གྱི་རྒྱུད་ལ་སོགས་པ་སྟེ་ཟེར་དེ་ནི་ད་འདི་རྣལ་འབྱོར་གྱི་རྒྱུད་དེ་བཤད་པ་རེད། དེ་ལ་དེ་ཉིད་འདུས་པ་བཞག་ཡོད་རེད། དེ་ནས་རྣལ་འབྱོར་བླ་མའི་རྒྱུད་དེ་ལ་གསང་བ་འདུས་པ་བཞག་ཡོད་རེད། རྣལ་འབྱོར་ད་ར་དེ་རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར་ན་དེ་ནི་དེ་ལ་ད་མ་རྒྱུད་ཐམས་ཅད་བཞག་དགོས་གསུངས། རྣལ་འབྱོར་བླ་ན་མེད་པ་ཟེར་ན་རྣལ་འབྱོར་མ་ཡི་རྒྱུད་ཟེར་ན་ད་གཅིག་པ་རེད། འདི་མིང་གི་ཁྱད་པར་ཏོག་ཙམ་རེད་མ་གཏོགས་ཡང་འདྲ་འདྲ་རེད། འདི་རྒྱ་གར་གྱི་གྲུབ་ཆེན་ཧ་ཅང་མང་པོ་ཞིག་ད་འདྲ་ཟེར་ནས་བཤད་ཀྱི་ཡོད་རེད་གསུངས་པ་རེད། དེ་ནས་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པ་ལས་ཟེར། ད་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པ་ཞེས་བྱ་བའི་རྒྱུད་ཟེར་འདི་རྒྱུད་ཅིག་རེད་ད། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པ་འདི། རྒྱུད་ཀྱི་ནང་ནས་ཕ་རྒྱུད་ཡིན་དགོས་རེད། ཕ་རྒྱུད་ཀྱི་ནང་ནས་གསང་བ་འདུས་པའི་བཤད་རྒྱུད་རེད། གསང་འདུས་ཀྱི་བཤད་རྒྱུད། ཡེ་ཤེས་རྡོ་རྗེ་ཟེར་རྒྱུ་འདྲ། དགོངས་པ་ལུང་སྟོན་ཟེར་རྒྱུ་འདྲ། ལྷ་མོ་བཞི་རྒྱུད་ཟེར་རྒྱུ་འདྲ་དེ་འདྲ་ཡོད་རེད། དེ་ཚོ་ཐམས་ཅད་དེ་གསང་འདུས་ཀྱི་དེ་ནས་བཤད་རྒྱུད་རེད། དེ་གི་ནང་ནས་ག་རེ་གསུང་གི་འདུག་ཟེར་དུས་རྟོགས་པའི་རྒྱུད། ཟབ་པའི་རྒྱུད། སྙིགས་ཀྱི་རྒྱུད། སྦྱོང་བའི་རྒྱུད། འདི་སྦྱོང་བའི་རྒྱུད་ཟེར་འདུག་སྟེ་ད་འདི་ཡིག་ནོར་ཡིན་ས་རེད། འདི་ཁོ་རང་གི་དེ། རྒྱུད་སྡེ་ཕྱི་ནང་ད་ལྟ་ཤིང་པར་འདུག་བ། ཤིང་པར་གཉིས་འདུག་བ། དེ་ཚོ་ཚང་མ་གི་ནང་ན་སྦྱོང་བའི་རྒྱུད་ཟེར་གྱི་འདུག་སྟེ་འདི་སྤྱོད་པའི་རྒྱུད་ཡིན་ས་རེད། རྒྱུ་མཚན་ཅི་རེད་ཟེར་འདི་སྤྱོད་པའི་རྒྱུད་དེ། འདི་གི། རྒྱུད་རང་གི་འདི་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་ཁོ་རང་གི་ནང་ལོགས་ལ་སྤྱོད་པའི་རྒྱུད་རེད་འདུག་འདི་སྤྱོད་པའི་རྒྱུད་རེད་འདུག་དེ་རེད། དེ་ནི་དེ་ནང་བཞིན་ཅན་གྱི་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་འོག་དེ་ནི་མ་རེད། དེ་ནི་རྒྱུད་སྡེ་བདུན་གྱི་དུ་རོགས་ཟེར་ནས་རྣམ་གཞག་ཅིག་བཤད་ཡོད་རེད། ད་རྒྱུད་སྡེ་བདུན་གྱི་དབྱེ་བ་ཅིག་བཤད་ཡོད་རེད། རྒྱུད་སྡེ་བདུན་གྱི་དབྱེ་བ་ཅིག་བཤད་རྒྱུ་དེ་གི་ནང་ནས་ལྔ་དེ་འདི་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་ལུང་དྲངས་དེ་ནི་འདི་ཁུངས་སུ་ཟེར་དེ་ནི་བཤད་ཀྱི་ཡོད་རེད། དེ་ནང་ནས་འདི་སྤྱོད་པའི་རྒྱུད་དེ་རེད་འདུག་དེ་ཟེར་ན་འདི་དེ་ནི་ད་ཟབ་པ་འདི་རེད། རྟོགས་པའི་རྒྱུད། ཟབ་པའི་རྒྱུད། སྙིགས་ཀྱི་རྒྱུད། སྤྱོད་པའི་རྒྱུད། རྣལ་འབྱོར་ཆེན་པོའི་རྒྱུད་དང་ལྔ་ཟེར་ཕལ་ཆེར་དེ་འདྲ་ཡིན་རྒྱུ་གི་བཟོ་ལྟ་འདྲ་ཅིག་རེད། ད་དེ་རྟགས་ཅིག་རྒྱབ་བཞག་ན་ད་དེ། ད་བཅོས་ནི་ཤ་ཚ་བཅོས་དགོས་ན་ད་དེ་རྫོགས་ཐག་ཆོད་མ་རེད། སྤྱིར་བཏང་ཡི་གེ་ཟེར་རྒྱུ་དེ་དེ་མཚམས་མཚམས་ན་བཅོས་རྒྱུ་དེ་ཡང་རྗེས་མ་ཡང་བསྐྱར་ལྟ་ཡང་བསྐྱར་ལྟ་དུས་དེ་ལ་འོ་དེ་དེ་བཅོས་ནོར་ཟེར་གྱི་རེད་བསམ་གྱི་འདྲ། དེ་ནི་མཚམས་མཚམས་ན་དེ་ནི་ཡོང་གི་འདུག་ཡོང་གི་འདུག་དེ་ད་འདི་ད་ཕལ་ཆེར་ད་ཡིག་ནོར་རེད་གོ་བསམ་གྱི་འདྲ་ཅིག་རེད། ད་འདི་གི་རྒྱུད་སྡེ་ཕྱི་ནང་འདི་གི་ནང་ལོགས་ལ་ཡིག་ནོར་རྒྱུན་འབྱམས་ལ་སོང་བསྡད་པ་དེ་འདྲ་ཟེར་ནས་དེ་ནས་རྒྱུན་འབྱམས་ལ་སོང་ཚར་དུས་ཡང་གོ་བ་གོ་ལོག་ཟེར་དེ་ནས་དེ་འདྲ་རེད་བསྡད་པ་དེ་འདྲ་མང་པོ་འདུག་མཚམས་མཚམས་ན་དེ་འདྲ་ཡོང་གི་འདུག་འདི་ཡང་དེ་གི་གྲས་ཀྱི་གཅིག་རེད། ད་འདི་གི་ད་རྟོགས་པའི་རྒྱུད། ཟབ་པའི་རྒྱུད། སྙིགས་ཀྱི་རྒྱུད། སྤྱོད་པའི་རྒྱུད། རྣལ་འབྱོར་ཆེན་པོའི་རྒྱུད་ཟེར་ནས་ལྔ་བཤད་འདུག་རྒྱུ་འདི་གི་མཚན་གཞི་དེ། ད་འོག་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དུ་རོགས་ཟེར་ནས་ནི་རྒྱུད་སྡེ་དེ་ལ་དབྱེ་བ་བདུན་བཤད་ཡོད་རེད། བདུན་བཤད་དུས་ད་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་འདི་གི་ཁོངས་སུ་ཟེར་དེ་ནི་ལྔ་དེ་དེ་འདྲ་ཟེར་ནས་བཤད་ཡོད་རེད། དེ་དེའི་སྐབས་སུ་བཞག་པ་དེ་དང་གཅིག་པ་རེད། དེ་ཚོ་འདི་ནི་ད་ང་ཚོས་མར་འགྲོ་ད་ནི་དེ་ནི་དེ་ནས་མཐོང་ཡོང་རེད། བདེ་མཆོག་རྩ་རྒྱུད་ལས་ཟེར་ད། འདི་བདེ་མཆོག་རྩ་རྒྱུད་འདི་བདེ་མཆོག་ཉུང་ངུ་ཟེར་ད། ད་ལྟ་འགའ་གི་རྒྱུད་ཀྱི་རྒྱལ་པོ་དཔལ་བདེ་མཆོག་ཉུང་ངུ་ཞེས་བྱ་བ་ཟེར་ལེའུ་51ཅན་ཡིན་ད། ད་དེ་ནས་བཀའ་འགྱུར་གྱི་ནང་ན་ཡོད་བསྡད་པ། ད་འདི་བདེ་མཆོག་འདི་གི་དེ་ནས་རྩ་རྒྱུད་རྒྱས་པ་རྩ་རྒྱུད་འབུམ་པ་ཟེར་ནས་ཡོད་རེད་ཟེར། རྩ་རྒྱུད་འབུམ་པ་ཟེར་ནས་ཡོད་རེད་དེ། དེ་ད་ང་ཚོ་བོད་ལ་མ་འབྱོར་བ་རེད་གསུང་གི་ཡོད་རེད་ད། མ་འབྱོར་བ་རེད་ཟེར། ཁ་ཤས་ཀྱིས་བཤད་ན་དེ་ནི་མི་ཡུལ་ལ་མ་དར་བ་རེད་ཟེར་དེ་འདྲ་ཟེར་ན་ཡང་གསུང་གི་འདུག་དེ་ནས་ཁ་ཤས་ཀྱིས་བཤད་ན་འདི་བོད་ལ་མ་འབྱོར་བ་རེད་ཟེར་དེ་འདྲ་གསུང་གི་འདུག་གང་ལྟར་ག་རེ་ཡིན་ན་མིན་ན་ཟེར་དུས་དེ་ལ་དེ་ཡོད་མ་རེད། རྩ་རྒྱུད་འབུམ་པ་མེད་དུས་ད་ལྟ་ངེད་ཀྱི་བདེ་མཆོག་གི་བསྡུས་རྒྱུད། བདེ་མཆོག་བསྡུས་རྒྱུད། ད་འདི་གཅིག་པ་རེད། དཔེར་ན་དུས་འཁོར་ཡོད་ན་དུས་འཁོར་བསྡུས་རྒྱུད་མ་གཏོགས་ཡོད་མ་རེད། ཀྱེ་ད་ར་དེ་དགྱེས་རྡོར་ཡོད་ན་དགྱེས་རྡོར་གྱི་བསྡུས་རྒྱུད་ད་ར་བརྟག་པ་གཉིས་པ་མ་གཏོགས་ཡོད་མ་རེད། ད་དེ་ཟེར་དུས་དེ་ལ་དེ་ནི་འདི་ཚང་མ་དེ་གཅིག་པ་རེད། འགྲོ་སྟངས་འདྲ་དེ་གཅིག་པ་རེད། འདི་བདེ་མཆོག་རྩ་རྒྱུད་ཟེར་གྱི་དེ་བདེ་མཆོག་ཉུང་ངུ། ད་ལྟ་ལེའུ་51ཅན་དེ་ནི་བདེ་མཆོག་རྩ་རྒྱུད། ད་བདེ་མཆོག་གི་རྒྱུད་ཡོད་ན་མེད་ན་ད་ལྟ་ངེད་ཀྱི་བོད་ལ་ཡོད་བསྡད་པ་དེ་འདི་ཡིན་གྱི་ཡོད་རེད། རྩ་རྒྱུད་དེ། ད་དེའི་ནང་ན་ག་རེ་གསུངས་འདུག་ཟེར་དུས་ཇི་སྲིད་མདོ་རྩ་སྤྱོད་པ་དང་རྣལ་འབྱོར་གསང་མཐའི་དབྱེ་བ་ལས་གསུངས་དེ་ནི་ད། ཞེས་མདོ་སྡེ་རྟོགས་པའི་རྒྱུད། ཟབ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་གསང་བའི་རྒྱུད། རྣལ་འབྱོར་གསང་མཐའི་རྒྱུད་དང་དྲུག་ཏུ་བཤད་པར་བཞེད་ཟེར། ད་འདི་གི་བཤད་སྟངས་དེ་ཡང་མི་འདྲ་བ་གི་ཁྱད་པར་མང་པོ་ཅིག་ཡོང་གི་འདུག་ད། ག་རེ་ཡོང་གི་ཡོད་རེད་ཟེར་དུས་ད་འདིའི་སྐབས་སུ་དེ་ནི་མདོ་སྡེ་རྟོགས་པའི་རྒྱུད་ཟེར་གྱི་ཅིག་འདུག་རེད་བ། མདོ་སྡེ་རྟོགས་པའི་རྒྱུད་ཟེར་ཡོང་དུས་དེ་ལ་ད་འདི་དེ་ནི་ངོས་བཟུང་ཡོང་དུས་དེ་ལ་དེ་ནི་མདོ་སྡེ་རྟོགས་པའི་རྒྱུད་དེ་ཁ་ཤས་ཀྱིས་དེ་ནི་ཟབ་རྒྱུད་ཀྱི་ནང་ཚན་ཟེར་ལ་དུ་རོགས་ཟེར་ནས་ངོས་འཛིན་གྱི་པ་དེ་འདྲ་ཡང་ཡོད་རེད། ད་རྒྱ་གཞུང་གི་དེ་ནི་འདི་གི་རྒྱ་འགྲེལ་ཁ་ཤས་ཀྱི་ནང་ལོགས་ལ་མདོ་སྡེ་རྟོགས་པའི་རྒྱུད་ཟེར་ཡོང་དུས་ཀྱི་དེ་ཐད་ཀར་མདོ་ལ་འགྲེལ་བ་རྒྱག་ཡོད། མདོ་རང་ལ་འགྲེལ་བ་རྒྱག་ང་ཚོའི་མདོ་སྔགས་གཉིས་ཀྱི་ནང་གི་མདོ་ལ་འགྲེལ་བ་རྒྱག་མདོ་ལ་འགྲེལ་བ་རྒྱག་དེ་མཚན་གཞི་བཞག་དུས་མདོ་ཕལ་པོ་ཆེ་ལ་སོགས་པ་ཟེར་དེ་ནི་ཕར་ཕྱིན་བཞག་ཡོད་འདི་གི་མཚན་གཞི་ལ། འདི་སྐོར་དེ་ང་ཚོས་དོ་སྣང་ཟེར་དགོས་ཀྱི་ཅན་ནམ་རྒྱུན་འདི་ཁོ་རྒྱུད་སྡེ་ཕྱི་ནང་ཁོ་རང་གི་ངོ་གདོང་ཐད་ཀར་ཟེར་འདི་འབྱུང་འགྲོ་དེ་ཚང་མ་རྒྱུད་དུ་རོགས་ཟེར་ནས་ཡིན་རྒྱུ་འདྲ་ཟེར་ནས་འགྲོ་གི་ཡོད་རེད་བ། ད་ཡིན་ན་ཡང་དེ་ཁོ་རྒྱ་འགྲེལ་ཁ་ཤས་ནང་འདི་ཐད་ཀར་དུ་རོགས་ཟེར་དེ་ནི་འདི་ཕར་ཕྱིན་ལ་འགྲེལ་བ་རྒྱག་ཡོད་པ་དེ་འདྲ་རེད་འདུག་འདི་ནི་ཟབ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་དེ་ཇི་མ་ཇི་བཞིན་རེད། དེའི་ཐོག་དེ་ནས་མར་ད་འདི་གི་རྣལ་འབྱོར་གསང་བའི་རྒྱུད་དང་རྣལ་འབྱོར་གསང་མཐའི་རྒྱུད་ཟེར་འདི་ན་གཉིས་བཤད་འདུག་བ། ད་འདི་དུ་རོགས་ཟེར་དེ་ནི་དེ་ནི་གསང་མཐའི་རྣལ་འབྱོར་གྱི་རྒྱུད་ཟེར་གྱི་ཅིག་མ་གཏོགས་འདི་གཉིས་ཀ་དེ་གཉིས་ལ་ཟེར་དེ་ནི་དེ་འདྲ་ཟེར་ན་ཡང་མ་བཤད་པ་དེ་གི་རྣམ་པ་འདྲ་དེ་འདྲ་འདུག་འདི་ད་སློབ་དཔོན་དཔའ་བོ་རྡོ་རྗེ་ཟེར་གྱི་གི་རྒྱ་གར་གི་དུ་རོགས་ཟེར་དེ་ནི་སློབ་དཔོན་ཅིག་གིས་མཛད་བཞག་པ་གི་ད་ར་བདེ་མཆོག་གི་འགྲེལ་བ་ཡོད་རེད་ད། དེའི་ནང་ན་ག་རེ་གསུངས་འདུག་ཟེར་ན། གལ་ཏེ་ཅིག་ཅར་འཇུག་པ་ལ་མི་མོས་པ་ལ་ཇི་ལྟ་བུའི་ལམ་ཡིན་སྙམ་ན་ཟེར། ཇི་སྲིད་ཀྲི་ཡ་སོགས་སྤྱོད་ནས་རྣལ་འབྱོར་གསང་མཐའི་དབྱེ་བ་ཉིད་ཀྱིས་གསལ་བར་གསུངས་ཏེ་ཟེར། དེ་ནས་དེའི་དོན་དེ་མར་འགྲེལ་ཡོང་རེད་ད། འགྲེལ་ཡོང་དུས་དེ་ལ་ད་འདི་ཨ་ཀ་དེ་ནས་ཇི་སྲིད་མདོ་རྩ་སྤྱོད་པ་དང་རྣལ་འབྱོར་གསང་མཐའི་དབྱེ་བ་ལས་ཟེར། ད་འདི་ཚིག་དེ་ཏོག་ཙམ་དུ་རོགས་ཟེར་འདྲ་གི་མི་འདུག་འདི་ཁ་ཤས་དེ་འགྱུར་ཆད་འདྲ་ཡིན་ན་ཤེས་གི་མ་རེད། གང་ལྟར་འདི་གི་སྐབས་སུ་ག་རེ་གསུངས་འདུག་ཟེར་ན་དེ་ནི། ཇི་སྲིད་ཀྲི་ཡ་སོགས་སྤྱོད་ནས་རྣལ་འབྱོར་གསང་མཐའི་དབྱེ་བ་ཉིད་ཟེར་དེ་ནི་དེ་ཁོ་རྩ་རྒྱུད་དེ་གི་ཚིག་དེ་ཏོག་ཙམ་འདྲ་མ་སོང་། དེ་ནས་ད་མར་འགྲེལ་བ་རྒྱག་དུས་ག་རེ་གསུངས་འདུག་ཟེར་ན། ཟབ་པའི་རྒྱུད་དང་སྤྱོད་པའི་རྒྱུད་དང་སྙིགས་ཀྱི་རྒྱུད་དང་རྣལ་འབྱོར་གྱི་རྒྱུད་དང་གསང་བ་མཐའ་ཡས་རྣལ་འབྱོར་མའི་རྒྱུད་ཀྱི་རིམ་གྱིས་སེམས་ཅན་མོས་པས་འཇུག་པ་རྣམས་ལ་དེ་དང་དེ་ཡི་རྣམ་པར་ཐར་པ་ལ་དགའ་བ་ལ་ཆུ་བོ་རྒྱ་མཚོ་ཆེན་པོ་ལ་འབབ་པ་བཞིན་དུ་བདེ་མཆོག་གི་ལམ་ལ་རིམ་གྱིས་འཇུག་པར་བྱའོ་ཟེར་ནས་ནི་ད་དེ་གསུངས་འདུག་ད། དེ་གསུངས་དུས་ད་འདི་ནང་དེ་ནི་ག་རེ་གསུངས་འདུག་ཟེར་དུས། མདོ་དེ་ཁོ་རང་མདོ་ཡིན་གྱི་ཟེར་བ། མདོ་དེ་མདོ་ཡིན་གྱི་ཟེར། དེའི་སྟེང་དེ་ནས་དེ་ནི་ཟབ་རྒྱུད་སྤྱོད་རྒྱུད། ཟབ་པའི་རྒྱུད་སྤྱོད་པའི་རྒྱུད་སྙིགས་ཀྱི་རྒྱུད་རྣལ་འབྱོར་རྒྱུད་གསང་མཐའི་རྒྱུད་ཟེར་དེ་ནི་ལྔ་ཟེར་ནས་བཤད་ཀྱི་འདུག་འདི་ལྔ། དེ་འདྲ་ཟེར་ནས་བཤད་ཀྱི་འདུག་ད་འདིའི་ནང་དེ་ནི་མདོ་སྡེ་རྟོགས་པའི་རྒྱུད་ཟབ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་གསང་བའི་རྒྱུད་རྣལ་འབྱོར་གསང་མཐའི་རྒྱུད་ཟེར་ད་རྩི་ལུགས་དེ་དེ་ཙམ་མ་འདྲ་བ་དེ་འདྲ་རེད་འདུག་ད་འདི་གི་ནང་ནས་དེ་ནས་འདི་གི་མི་བསྐྱོད་རྡོ་རྗེ་གི་ད་ར་དེ་འདི་བཤད་རྒྱག་ས་ཅིག་ཡོད་རེད། དེ་གི་ནང་ལོགས་ལ་དེ་ནས་རྣལ་འབྱོར་གསང་བའི་རྒྱུད་དང་གསང་མཐའི་རྒྱུད་ཟེར་ཏེ་འདི་ལ་དབྱེ་བ་གཉིས་དེ་ཕལ་ཆེར་མ་སྲིད་ལས་འདྲ་ཡིན་བསམ་གྱི་འདྲ་ཅིག་ཡིན། ད་དེ་ཚོའི་སྐོར་དེ་ལ་དུ་རོགས་ཟེར་ན་ཁྱད་པར་ཅིག་ཡོང་འདུག་དེ་རེད། ད་འདི་འདྲ་ཟེར་རྒྱག་པ་ཡིན་ན་ད་ཟབ་རྒྱུད་ནི་ཟབ་རྒྱུད་ཁོ་རང་རེད། སྤྱོད་རྒྱུད་རེད། རྣལ་འབྱོར་རྒྱུད་རེད། དེ་ནས་གསང་བའི་རྒྱུད་དང་གསང་མཐའི་རྒྱུད་ཟེར་འདུག་ཀྱི་འདི་གཉིས་ཀ་དེ་སོ་སོ་ཟེར་རྒྱུ་གི་དབང་དུ་བྱས་པ་ཡིན་ན། ད་རྣལ་འབྱོར་གསང་བའི་རྒྱུད་ཟེར་རྒྱུ་དེ་ཕ་རྒྱུད་དང་རྣལ་འབྱོར་གསང་མཐའ་གི་རྒྱུད་ཟེར་རྒྱུ་དེ་མ་རྒྱུད་བདེ་མཆོག་ལྟ་བུ་ལ་བཞག་དགོས་རྒྱུ་ད་དེ་འདྲ་ཟེར་གི་ཡོད་རེད། འདི་དབྱེ་བ་སོ་སོ་ཟེར་རྒྱུ་གི་དབང་དུ་བྱས་ན། དེ་ཟེར་དུས་དེ་ནས་ད་གསང་མཐའ་གི་རྒྱུད་དེ་དེ་ནས་རྒྱུད་སྡེ་ཐམས་ཅད་ཀྱི་ཆེས་མཆོག་ཏུ་གྱུར་པ་ཟེར་ན་ཆོག་གི་འདུག་རྒྱུད་སྡེ་ཐམས་ཅད་ཀྱི་ནང་གི་ཆེས་ཟབ་ཤོས་དེ་བཤད་དགོས་ཡོད་རེད་ད། དེ་བཤད་དུས་དེ་ནས་གསང་བའི་རྒྱུད་དེ་ན་ད་ར་དེ་ཕ་རྒྱུད་དང་དེ་ནས་གསང་མཐའ་གི་རྒྱུད་དེ་དེ་ནས་བདེ་མཆོག་ལྟ་བུ་ལ་བཞག་དགོས་ཡོད་རེད་ད། དེ་འདྲ་རེད་ཟེར། གུར་ལས་ཀྱང་ཟེར། ད་མཁའ་འགྲོ་མ་རྡོ་རྗེ་གུར་ཟེར་རེད་འདི། མཁའ་འགྲོ་མ་རྡོ་རྗེ་གུར་ཟེར་ནོ་ཅི་དེ། ད་ལྟ་གི་དགྱེས་རྡོར་གི་བཤད་རྒྱུད་རེད་ད། དགྱེས་རྡོར་རྩ་རྒྱུད་42ཡོད་རོ། ད་ལྟ་ང་ཚོ་རྩ་རྒྱུད་22འདི་གི་བཤད་རྒྱུད་རེད་ད། འདི་གི་འདི་འཕགས་པ་མཁའ་འགྲོ་མ་རྡོ་རྗེ་གུར་ཟེར་ཡོད་རེད་ད། འདི་གི་མྱིང་ན། འདི་ད་ལྟ་གི་འབྲོམ་འགྱུར་འབྲོག་མི་གི་འགྱུར་ད་ལྟ་དེ་བཀའ་འགྱུར་གི་ནང་ན་ཡོད་རེད། སྤྱིར་བཏང་གི་དེ་ནི་རྒྱུད་སྡེ་འབྲོག་མི་འདི་གི་དེ་ནི་འགྱུར་བཞག་པ་གི་རྒྱུད་སྡེ་ཧ་ཅང་མང་པོ་ཡོད་ས་རེད། དེ་ནི་སི་ནི་བླ་མ་མར་པ་ལོ་ཙཱ་གི་དེ་ནི་རྒྱུད་ཀྱི་འཆད་ཉན་ཟེར་རྒྱུ་དེ་འཆད་ཉན་ཟེར་བའི་གནས་སྐབས་སུ་གཙོ་བོ་དེ་དེ་ནི་འདི་གི་འབྲོག་མི་གི་འགྱུར་གི་སྟེང་ན་དུ་རོགས་ཟེར་དེ་ནི་ད་འཆད་ཉན་གནང་ནི་རེད་ཟེར་ནས་དེ་འདྲ་ཟེར་ནས་གསུང་གི་འདུག་གསུང་གི་འདུག་ད་ཡིན་ན་ཡང་དེ་ནི་འདི་གི་ད་ལྟ་ངེད་ཀྱི་རྒྱུད་22ཡོད་རེད་བ། རྒྱུད་22དེ་ད་ལྟ་བཀའ་འགྱུར་ནང་ན་ཡོད་པའི་རྒྱུད་22དེ་ལ་ཁོ་རང་འགྱུར་བཟང་མེད་པ་ཅིག་འདུག་བ། འགྱུར་བཟང་མེད་པ་ཅིག་འདུག་ད་རྒྱུད་22དེ་ལ་ཡོད་རྒྱུ་ནི་འབྲོག་མི་གི་འགྱུར་ཅིག་ཡོད་ས་རེད། འབྲོག་མི་གི་འགྱུར་ཅིག་ཡོད་ས་རེད། དེ་གི་ཐོག་དེ་ནི་མ་ར་དེ་ནི་བླ་མ་མར་པ་ལོ་ཙཱ་གི་དེ་འབྲོག་མི་གི་འགྱུར་དེ་ལ་ཞུ་དག་ཟེར་བཞག་པ། དེ་འདྲ་ཅིག་ཡོད་ས་རེད། དེ་འདྲ་ཅིག་ཡོད་ས་རེད་དེ། ཡོད་རྒྱུ་དེ་དེ་ནས་སི་གི་མཁས་པ་དེ་ཚོ་ཁ་ཤས་ཀྱིས་དེ་འདྲ་ཞིག་གསུངས་འདུག་ད་དེ་གི་ནང་ནས་ད་སྔོན་མ་འབྲོག་མི་གི་འགྱུར་ཡོད་རེད་དེ། དེ་གི་ནང་ན་ཚིག་གཅིག་གཅིག་འདྲ་རེད་འདུག་དེ་ལ་སི་སུ་དེ་ནས་མར་པ་ལོ་ཙཱ་གི་ཞུ་དག་ཟེར་བཞག་པ་དེ་ལ་གཅིག་གཅིག་འདྲ་རེད་འདུག་ཟེར་དེ་ནི་ད་དེ་འདྲ་ཟེར་ནས་གསུངས་འདུག་དེ་ད་ལྟ་ང་ཚོ་བཀའ་འགྱུར་གི་ནང་ན་ཡོད་བསྡད་པ་དེ་ལ་འགྱུར་བཟང་མེད་པ་ཅིག་འདུག་འགྱུར་བཟང་མེད་པ་ཅིག་འདུག་དེ་གི་ནང་ནས་དེ་ནས་ཚིག་གི་ཁྱད་པར་ཡོད་བསྡད་ས་དེ་འདྲ་ཁ་ཤས་དུ་རོགས་ཟེར་ནས་བསྡུར་ལེ་ཡིན་དེ། ཡིན་ན་ད་འདི་ད་དེ་ད་ལྟ་ངའི་བཀའ་འགྱུར་གི་ནང་ན་ཡོད་བསྡད་ཀྱི་དེ་བླ་མ་མར་པ་ལོ་ཙཱ་གི་ཞུ་དག་ཟེར་བཞག་པ་དེ་རེད་མི་འདུག་རེད་མི་འདུག་ད་ཡིན་ན་དེ་ནས་འདི་གི་འགྱུར་འདི་ག་རེ་ཡིན་ས་ཁ་མི་འདུག་དེ་ཕལ་ཆེར་འབྲོག་འགྱུར་ཡིན་ན་ཐང་། དེ་རེད། དེ་ནས་ད་འདི་གི་ས་སྐྱ་ཁོ་རང་ཚོ་གི་དེ་དགྱེས་རྡོར་འདི་དཔེ་མི་སྲིད་པ་རྩ་ཆེན་པོ་བརྩི་གི་རེད་བ། ད་རྩ་ཆེན་པོ་བརྩི་གི་རེད། དེ་གི་དེ་ནས་ཁུངས་འདྲ་དེ་འབྲོག་མི་ལ་ཐུག་ཏུ་ཡོད་རེད། ད་འབྲོག་མི་གི་སློབ་མ་དེ་དེ་ནས་འདི་རེད་བ། དེ་ནས་ས་ཆེན་ཀུན་མཁྱེན་ནས་མ་དེ་ནས་ད་ས་འདི་རེད་དེ་ཡོད་རེད། དེ་ནས་ཁོ་རང་ཚོ་སྤྱི་ཚོགས་གི་རོགས་གི་ས་བརྒྱུད་ལ་དུ་རོགས་ཟེར་ནས་འགྱོ་ཡོང་རེད་བ། དེ་ཡིན་ཆོག་དེ་ལ་དེ་ནས་རྙིང་མ་རེད། ས་སྐྱ་གི་གདུང་རྒྱུད་དེ་ཚོ་ཐམས་ཅད་དེ་རྙིང་མ་ཡིན་གི་ཡོད་རེད། དེ་ནས་འབྲོག་མི་ནས་མ་དེ་ནས་ད་ས་ཆེན་ས་སྐྱ་གི་གདུང་རྒྱུད་དེ་ལ་ཐུག་དེ་ནས་དེ་ནས་ད་ཁོ་རང་ཚོ་ཡང་ཅིག་ས་བརྒྱུད་ཀྱི་རྒྱུན་འཛིན་པར་འགྱུར་ནས་དེ་འདྲ་རེད་སོང་རེད་བ། དེ་རེད། ཡང་ད་དེ་ག་ནས་ཅི་ཟེར་དེ་གོ། ཡ་རྣལ་འབྱོར་མ་ཡི་རྒྱུད་ནི་དྲུག་པ་གྲགས་པ་ཡིན་ཟེར། ད་གུར་གི་ནང་ན་དེ་གསུངས་འདུག་གསུངས་པ་རེད། ད་འདི་གུར་གི་ནང་ན་འདི་འདྲའི་གི་ལུང་ད་འདི་ཁོ་རང་ལུང་དེ་ཐད་ཀར་འདྲེན་ཡིན་དུས་ག་རེ་རེད་འདུག་ཟེར་ན། དེ་ནི་རྒྱུད་དྲུག་རྒྱུད་དྲུག་གི་དབྱེ་བ་བཤད་གི་ཡོད་རེད་ཟེར། རྡོ་རྗེ་གུར་གི་ནང་ན། རྡོ་རྗེ་གུར་གི་ནང་ན་དྲུག་གི་དབྱེ་བ་བཤད་དུས་དེ་ལ་དྲུག་པ་དེ་རྣལ་འབྱོར་མ་ཡི་རྒྱུད་ཡིན་ཟེར་གསུང་གི་འདུག་ཟེར། དེ་ནི་ད། ཡིན་རྒྱུ་དེ་ད་ལྟ་འདི་ནས་འདྲེན་ཡོང་དུས་དེ་ལ་དེ་རེད་འདུག་ད་འདི་ཡིན་ན་ཡང་ད་རྡོ་རྗེ་གུར་གི་ནང་ལོགས་ནས་འདི་ཇི་མ་ཇི་བཞིན་གྱི་ལུང་ཚིག་ཅིག་ད་རག་མ་སོང་། ད་དེ་གཅིག་ཟེར་ན་ཡང་ཅིག་ཡོད་ཀྱི་རེད། ད་དེ་རྒྱུད་ཅིག་ཡ་ཁྱེད་ཚོ་གི་རག་ཤ་རག་ད་ཟེར་གྱི་ཅིག་ད་ཅིག་དྲ་ཐོག་ནས་མ་ཅིག་བཤེར་རྒྱག་གྱི་ཅིག་གི་སྤྱི་བཏང་ནས་དེ་ནས་དེ་ཚིག་དེ་ཚོ་དེ་ཅིག་ལྟ་བ་ཡིན་དུ་རག་ལས་ཀྱི་ངེས་པ་མི་འདུག་ལྷག་པར་དུ་དེ་ནས་ད་ལྟ་ང་ཚོ་གི་འདི་གི་སྔོན་མ་གི་ལུང་འདྲེན་ཡོད་རྒྱུ་གི་དེ་ནས་ལུང་ཚིག་དེ་ཚོ་དང་དེ་ནས་རྒྱུད་ཁོ་རང་གི་ནང་ན་ད་ལྟ་ཡོད་པའི་གི་ལུང་ཚིག་དེ་ཚོ་ཏོག་ཙམ་ཏོག་ཙམ་ད་རུང་སོང་ནས་མི་འདྲ་བ་ཡང་ཡོང་གི་འདུག་བ། དེ་ནས་ཡིག་གཟུགས་རེ་རེ་གཉིས་གཉིས་མི་འདྲ་ས་དེ་དེ་ལ་ཡང་ཅིག་ཚང་མ་དེ་རག་གི་མི་འདུག་དེ་འདྲ་ཟེར་དུས་གང་ལྟར་དེ་འདི་འདྲ་ཅིག་རག་མ་སོང་། རག་མ་སོང་། རྣལ་འབྱོར་མ་རྒྱུད་དྲུག་ཏུ་རབ་ཏུ་གྲགས་ཟེར་གྱི་ཅིག་འདུག་དེ་ད་དེ་ནི་རེད་མི་འདུག་དེ་གི་ནང་ལོགས་ལ་རྣལ་འབྱོར་མ་གི་རྒྱུད་མ་རྒྱུད་ཀྱི་དབྱེ་བ་དྲུག་ཏུ་རོགས་ཟེར་ནས་མ་དྲངས་ཡོད་འདུག་དབྱེ་བ་དྲུག་ཀྱང་འདི་གུར་མཛད་སོང་ནི་འདྲ། བདེ་མཆོག་མཛད་སོང་ནི་འདྲ། དེ་ནས་དེ་ནང་བཞིན་ཅན་གྱི་དེ། ཀྱེ་རྡོ་རྗེ་རྫས་གསུངས་ནི་འདྲ་དེ་ཚོ་ཐམས་ཅད་ཟེར་དེ་ནི་མདོ་ནི་དེ་རྣལ་འབྱོར་མ་གི་རྒྱུད་དྲུག་དེ་རུ་ཟེར་ནི་མ་རྒྱུད་ཀྱི་རྒྱུད་དྲུག་མ་གྲངས་འདྲེན་ཟེར་བཞག་པ་ཅིག་རེད་འདུག་དེ་ནི་ཡིན་ས་མ་རེད། འདི་གི་ནང་ནས་དེ་ཁོ་རང་དེ་དྲངས་འོང་ན་ནི་དེ་ནི་ད་རྩ་བ་རང་ནས་འབྲེལ་བ་མེད་རྒྱུ་ཅིག་རེད་འདུག་བ། དེ་འདིའི་སྐབས་སུ་ཁོ་རང་རྒྱུད་སྡེ་སྤྱི་གི་རྣམ་གཞག་བཤད་ཡོང་དུས་དེ་ལ་རྣལ་འབྱོར་མ་ཡི་རྒྱུད་རྣལ་འབྱོར་མ་ཡི་རྒྱུད་ཟེར་ན་ཆོག་གི་འདུག་མ་རྒྱུད་དེ་རྒྱུད་སྡེ་དྲུག་པ་ཡིན་ཟེར་བཞག་དེ་འདྲ་ཟེར་བཞག་ཅེས་ཀྱི་དགོས་ཀྱི་འདུག་ད་འདི་བྱས་ན་མ་རྗེས་མ་དེ་ནི་དོ་སྣང་ཟེར་དེ་ནི་འདི་གི་གོང་དུ་དེ་འདྲ་ཟེར་ནས་བཙལ་ན་རྡོ་རྗེ་གུར་གི་ནང་ན་འདི་ཡང་བསྐྱར་དུ་རོགས་ཟེར་ན་ཅིག་བཙལ་དགོས་ཀྱི་འདུག་དེ་ནས་ཇོ་བོའི་བྱང་ཆུབ་ལམ་སྒྲོན་གྱི་འགྲེལ་བ་ཟེར། ད་དེ་གོང་དུ་ནས་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་ཀྱི་དོ་རོགས་ཟེར་དེ་ནི་ད་དེ་དབྱེ་བ་དེ་ནས་ལྔ་ལྔ་བཤད་ལེ་རེད་ཟེར་ནས་བཤད་སོང་ང་། ལྔ་བཤད་ལེ་རེད་ཟེར་ནས་བཤད་འདུག་རྒྱུ། ད་དེ་འདིའི་ནང་ནས་དེ་རོགས་ཟེར་ནས་ནི་བདུན་བཤད་རྒྱུ་དེ་གི་ནང་ནས་ད་མ་རྩ་ལྔ་དེ་དེ་ནས་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་དེའི་ནང་ན་ཡོད་རྒྱུ་དེ་རེད་འདུག་ག་རེ་བཤད་པ་རེད་ཟེར་དུས་ཟབ་པའི་རྒྱུད་དང་སྤྱོད་པའི་རྒྱུད་དང་རྟོགས་པའི་རྒྱུད་དང་སྙིང་གི་རྒྱུད་དང་རྣལ་འབྱོར་རྒྱུད་དང་རྣལ་འབྱོར་ཆེན་པོའི་རྒྱུད་དང་རྣལ་འབྱོར་བླ་ན་མེད་པའི་རྒྱུད་བདུན་དུ་བཤད་དོ། ང་དེ་འདྲ་ཟེར་ནས་བཤད་པ་རེད་ཟེར། ད་གོང་དུ་ནས་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་དེའི་ནང་ན་ག་རེ་གསུངས་པ་རེད་ཟེར་དུས་དེ་ལ། རྟོགས་པའི་རྒྱུད་དང་ཟེར། ད་དེ་སི་ག་དེ་ནས་ཡོད་རེད། ཟབ་པའི་རྒྱུད་དང་ཟེར། དེ་སི་ག་དེ་ནས་འདུག་དེ་ནས་སྙིང་གི་རྒྱུད་དང་ཟེར། དེ་ཡང་འདུག་དེ་ནས་སྤྱོད་པའི་རྒྱུད་ཟེར། དེ་ཡང་འདུག་ཟེར། ད་རྣལ་འབྱོར་ཆེན་པོའི་རྒྱུད་ཟེར། དེ་ཡང་ཡོད་རེད། ད་འདི་ནས་མེད་རྒྱུ་དེ་ག་རེ་མེད་རེད་ཟེར་ན། རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར་གྱི་དེ་གཉིས་ཀ་དེ་ཇོ་བོ་གི་ཡར་ཁ་སྣོན་བཟོས་ཡོད་པ་རེད་ད། དེ་མ་ཡིན་པ་གི་དེ་ནས་རྩ་བ་ལྔ་དེ་གོང་གི་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་དེ་ག་རང་དུ་རོགས་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་ཧ་གོ་འདུག་ཟེར་ན། ཇོ་བོ་གི་བྱང་ཆུབ་ལམ་སྒྲོན་གྱི་འགྲེལ་བ་དེ་འདི་ན་ཇོ་བོའི་བྱང་ཆུབ་ལམ་སྒྲོན་གྱི་འགྲེལ་བ་ཟེར་འདུག་ཅིང་འདི། འདི་གི་ནང་ལོགས་ལ་ད་བྱང་ཆུབ་ལམ་སྒྲོན་གྱི་འགྲེལ་བ་དེ་ཇོ་བོ་རང་གི་དུ་རོགས་ཟེར་ནས་གསུངས་ཡོད་པ་ཡོད་རེད་བ། དེའི་ནང་ན་ག་རེ་གསུངས་འདུག་ཟེར་ན། ཟབ་པའི་རྒྱུད་དང་སྤྱོད་པའི་རྒྱུད་དང་རྟོགས་པའི་རྒྱུད་དང་སྙིང་གི་རྒྱུད་དང་རྣལ་འབྱོར་རྒྱུད་རྣལ་འབྱོར་ཆེན་པོའི་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་རྣམས་སོ་ཟེར། དེ་ཡང་རྒྱུད་དེ་དག་ནི་རེ་རེ་བཞིན་ཡང་དཔག་ཏུ་མེད་དེ་ཟེར་དེ་ནི་ད་མ་བཤད་ཡོང་ད། མ་བཤད་ཡོང་དུས་དེ་ལ་ད་དཔལ་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་ཆེན་པོ་ལས་བཅོམ་ལྡན་འདས་ཀྱིས་འདི་སྐད་དུ་ཟེར། ད་ཏག་ཏག་རེད་དོ། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་དེ་ཁོ་རང་གི་ལུང་གི་ཁུངས་དེ་དེ་འདྲེན་གྱི་ཡོད་རེད་པ་ད། ད་དེ་ཁུངས་དེ་འདྲེན་ཡིན་དུས་དེ་ནས་ཡང་མ་ཐད་ཀར་དྲངས་ཡོང་དུས་ག་རེ་དྲངས་འདུག་ཟེར་ན། བཅོམ་ལྡན་འདས་ཀྱིས་འདི་སྐད་དུ་རྒྱུད་སོ་སོའི་གྲངས་གསུངས་ཏེ། ཟབ་པའི་རྒྱུད་སྟོང་ཕྲག་4འོ། སྤྱོད་པའི་རྒྱུད་སྟོང་ཕྲག་8དང་། རྟོགས་པའི་རྒྱུད་སྟོང་ཕྲག་4འོ། སྙིང་གི་རྒྱུད་སྟོང་ཕྲག་6གོ། རྣལ་འབྱོར་ཆེན་པོའི་རྒྱུད་སྟོང་ཕྲག་12ཏེ། དེ་དག་རྒྱས་པར་ཟེར་ན་གྲངས་མེད་དོ་ཞེས་གསུངས་སོ་ཟེར་དེ་ནི་ཐད་ཀར་དེ་ད་ལྟ་གི་མགོ་གི་དེ་ནི་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་དེ་ཐད་ཀར་དྲངས་ཡོད་རེད་ད། དེ་དྲངས་དེ་ནི་མ་མཚན་གཞི་བཞག་འདི་ཁོང་རང་གི་དེ་ནི་ཡང་བསྐྱར་གཉིས་ཡར་སྣོན་དེ་ནི་དུ་རོགས་ཟེར་ནས་མཚན་གཞི་བཞག་ཡོད་པ་ད། རྣལ་འབྱོར་གྱི་རྒྱུད་དང་ནི་དེ་ནི་རྣལ་འབྱོར་བླ་ན་མེད་པའི་རྒྱུད་གསུངས་འདུག་དེ་གཉིས་ཡར་སྣོན་དེ་ནི་བདུན་ཟེར་ནས་དུ་རོགས་ཟེར་ནས་ཟེར་ཡོད་ནོ། ད་དེ་ཟེར་དུས་ཟབ་པའི་རྒྱུད་ཟེར་གྱི་དེ་གི་མཚན་གཞི་མར་བཞག་དུས་གཟུངས་ཐམས་ཅད་དང་རིག་པ་མཆོག་དང་གར་མཁན་དང་རབ་ཏུ་གྲུབ་པར་བྱེད་པ་དང་དཔུང་བཟང་དང་ཟེར་དེ་ནི་ད་ཇི་མ་ཇི་ལྟར་དུ་རོགས་ཟེར་ནས་མར་བཞག་བཞག་དུས་ནམ་རྒྱུན་ང་ཚོས་དེ་ནི་འདི་གི་ནང་གི་དེ་ནི་འདི་ཡོད་ར་མཚན་བརྗོད། མཚན་བརྗོད་དྲངས་ཡོང་དེ། མཚན་བརྗོད་དེ་ད་ཟབ་རྒྱུད་དང་འབྲེལ་བའི་ལུགས། མཚན་བརྗོད་རྣལ་འབྱོར་རྒྱུད་དང་འབྲེལ་བའི་ལུགས། མཚན་བརྗོད་བླ་མེད་དང་འབྲེལ་བའི་ལུགས། རྒྱ་གར་ལ་ཡང་དེ་རིགས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། མཚན་བརྗོད་དེ་གི་དེ་ནི། དེ་འདྲ་རེད། ད་མཚན་བརྗོད་ལ་དེ་ནི་མཚན་བརྗོད་ཀྱི་བཤད་ཀ་མི་འདྲ་བ་རྒྱ་གར་རང་ལ་དུ་རོགས་ཟེར་དེ་ནི་མཚན་བརྗོད་ཀྱི་བཤད་ཀ་མི་འདྲ་བ་དྲུག་ཡོད་གསུངས་དེ་ནི་ད་ལྟ་བཤད་སྲོལ་མི་འདྲ་བ་དྲུག་ཡོད་གསུངས་དེ་འཇམ་མགོན་ས་པཎ་གྱིས་དེ་འདྲ་ཟེར་ནས་གསུངས་འདུག་བ། དེ་རེད། ད་ནི་འཇམ་དཔལ་རྩ་རྒྱུད། འཇམ་དཔལ་རྩ་རྒྱུད་ད་ལྟ་ཁ་སང་གོང་དུ་ཞུས་ཀྱི་དེ་རེད། དེ་ན་དེ་མཛད་སོང་ནི་འདྲ། ད་རྡོ་རྗེ་གཙུག་ཏོར་མཛད་སོང་ནི་འདྲ། ད་ནི་རྣམ་པར་རྒྱལ་བ་མཛད་སོང་ནི་འདྲ། ད་དེ་སོགས་ལ་སོགས་པ་གི་དེ་ནི་ཟབ་རྒྱུད་ཀྱི་མཚན་གཞི་མང་པོ་ཅིག་བཞག་དེ་ནི་སྤྱོད་རྒྱུད་དེ་ལ་རྣམ་སྣང་མངོན་བྱང་དང་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད། འདི་གཉིས་ཀ་བཞག་འདི་གཉིས་ཀ་ད་རྩོད་མེད་ཀྱི་སྤྱོད་རྒྱུད་ཀྱི་མཚན་གཞི་རེད། ད་འདི་ཚོའི་སྐོར་དེ་ཤེས་ན་དེ་ནི་དེ་གི་མཚན་གཞི་དེ་ཚོ་དེ་ཏོག་ཙམ་དུ་རོགས་ཟེར་ན་ད་ངེས་བསྡད་པ་ཡིན་ན་ད་འོག་ནས་ང་ཚོས་ད་གཞུང་ད་རྒྱུད་ཁོ་རང་གི་དེ་ནི་རྣམ་གཞག་བཤད་པའི་སྐབས་སུ་ཡང་འདི་མཁོ་གི་ཡོད་རེད། ད་རྟོགས་པའི་རྒྱུད་ཟེར་གྱི་ཅིག་འདུག་རེད་བ། རྟོགས་པའི་རྒྱུད་ཟེར་གྱི་འདི་ནམ་རྒྱུན་ང་ཚོས་དེ་ནས་རྒྱུད་སྡེ་བཞི་གི་དབྱེ་བ་ཟེར་དུས་རྟོགས་པའི་རྒྱུད་ཟེར་གྱི་ཅིག་ཡོད་མ་རེད་ད། རྟོགས་པའི་རྒྱུད་དེ་གི་མ་མཚན་གཞི་བཞག་དུས་ག་རེ་བཞག་འདུག་ཟེར་ན་སྒྲོན་མ་འབྱུང་བ་དང་དམ་ཚིག་སྲུང་འཁོར། སྒྲོན་མ་འབྱུང་བ་དང་དམ་ཚིག་སྲུང་འཁོར། ད་སྒྲོན་མ་འབྱུང་བ་དང་དམ་ཚིག་སྲུང་འཁོར་འདི་མཚན་གཞི་དེ་བཞག་དུས་སྒྲོན་མ་འབྱུང་བ་དང་དམ་ཚིག་སྲུང་འཁོར་གཉིས་ཀ་ཟབ་རྒྱུད་རེད། ད་ལྟ་གོང་དུ་ཞུས་ཟིན་པ་རེད་བ། དེའི་རྒྱུ་མཚན་གྱིས་འདི་ནི་དེ་ནི་རྟོགས་པའི་རྒྱུད་ཟེར་གྱི་དེ་ཟབ་རྒྱུད་ལ་ནང་གསེས་ཀྱི་དབྱེ་བ་ཟེར་ནས་བཞག་ཡོང་བ་རེད་འདུག་མ་གཏོགས་ཡང་ཅིག་ཁ་ཁ་གི་དེ་ནི་རྒྱུད་ཅིག་མ་རེད། རྟོགས་པའི་རྒྱུད། ད་སྙིང་གི་རྒྱུད་ཟེར་གྱི་ཅིག་ཡོད་རེད། སྙིང་གི་རྒྱུད་ནི། རྒྱུད་སྒྱུ་འཕྲུལ་དྲ་བ་དང་པདྨ་གར་གྱི་དབང་སོགས་ལ་སོགས་པ་གསུངས་དེ་ནི་འདི་པདྨ་རཱ་གའི་དེ་ནི་ཟབ་རྒྱུད། ཟབ་རྒྱུད་པདྨ་རཱ་གའི་དེ་ནི་ཟབ་རྒྱུད་ཀྱི་རྒྱུད་སྡེ་དེ་སོགས་བཞག་ཀྱང་འདུག་དེ་རེད་ཟེར། དེ་ནི་རྣལ་འབྱོར་གྱི་རྒྱུད་རེད་ད། རྣལ་འབྱོར་གྱི་རྒྱུད་དེ་དེ་ནི་དཔལ་མཆོག་དང་པོ་དང་འཇིག་རྟེན་གསུམ་ལས་རྣམ་པར་རྒྱལ་བ་དང་ཡོ་ག་རྣམ་པར་རྒྱལ་བ་དང་རྡོ་རྗེ་རྩེ་མོ་ལ་སོགས་པ་གྲངས་མེད་དོ་གསུངས་དེ་ནི་ད་རྣལ་འབྱོར་གྱི་རྒྱུད་དེ་ཇི་མ་ཇི་ལྟར་ཟེར་དེ་ནི་ད་ཡོ་ག་གི་ཆོས་སྐོར། རྣལ་འབྱོར་གྱི་རྒྱུད་ད་མཁའ་གསང་རྣམ་རྒྱལ། མཁའ་གསང་རྣམ་རྒྱལ་གསུངས་འདུག་དེ་ད་མཁའ་གསང་རྣམ་རྒྱལ་འདི་ད་ལྟ་ངེད་ཀྱི་དེ། དེ་ཉིད་བསྡུས་པ། རྩ་རྒྱུད་དེ་ཉིད་བསྡུས་པ་གི་ནང་ལ་དེ་ནས་དེ་ཉིད་བསྡུས་པ་དེ་ལ་དེ་ནས་དུམ་བུ་བཞི་ཡོད་རེད། ད་དུམ་བུ་བཞི་གི་ནང་གི་དུམ་བུ་གཅིག་དེ་དེ་ནས་འདི་ན་མཁའ་གསང་རྣམ་རྒྱལ་གི་དུམ་བུ་རེད་དེ་ཡོད་རེད། དེ་ནས་རྡོ་རྗེ་རྩེ་མོ། ད་རྡོ་རྗེ་རྩེ་མོ་འདི་རྩ་རྒྱུད་དེ་ཉིད་བསྡུས་པ་གི་བཤད་རྒྱུད་རེད། དེ་ཟེར་དུས་ད་ཇི་མ་ཇི་ལྟར་དེ་ནས་རྣལ་འབྱོར་གྱི་རྒྱུད་ཟེར་གྱི་དེ་རྣལ་འབྱོར་གྱི་རྒྱུད་ཁོ་རང་དང་འདྲ་ཟེར་ནས་བཞག་ཡོད་པ་དེ་རེད་འདུག་ད་དེ་གི་གོང་དེ་ནས་མར་དེ་ནས་ད་དེ་གི་ཟབ་པའི་རྒྱུད་དང་རྟོགས་པའི་རྒྱུད་དང་སྙིགས་ཀྱི་རྒྱུད་ཟེར་ནོ་གི་འོ་དེ་སོགས་ཐམས་ཅད་དེ་ཟབ་རྒྱུད་ལ་ནང་གསེས་ཀྱི་དབྱེ་བ་ཕྱེ་བཞག་པ། སྤྱོད་རྒྱུད་དང་རྣལ་འབྱོར་གྱི་རྒྱུད་དེ་གཉིས་ཀ་ཁོ་རང་གཉིས་དུ་རུ་ཟེར་ནས་རང་སོར་བཞག་བཞག་པ་དེ་འདྲ་རེད་ཟེར། ད་ནི་རྣལ་འབྱོར་རྒྱུད་དེ་ད་ལྟ་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་ཀྱི་ནང་ན་མི་འདུག་བ། དེ་ཡང་ཁ་བསྐང་རྒྱུ་རེད། དེ་ནས་རྣལ་འབྱོར་ཆེན་པོའི་རྒྱུད་ནི་དཔལ་གསང་བ་འདུས་པར་བཤད་པ། གསང་བ་འདུས་པར་བཤད་པ་རྒྱུད་དང་བཅས་པ་དང་ཟླ་གསང་ཐིག་ལེ་དང་གཤིན་རྗེ་ནག་པོ་དང་དཔལ་མཆོག་དང་ལྷ་ཐམས་ཅད་འདུས་པ་དང་ཟེར་ད་དེ་མང་པོ་ཅིག་དུ་རུ་ཟེར་ནས་བཤད་ཡོད་ད། རྣལ་འབྱོར་ཆེན་པོའི་རྒྱུད། ད་དེ་རྣལ་འབྱོར་ཆེན་པོའི་རྒྱུད་འདི་དེ་འདྲ་ཟེར་ནས་བཤད་དུས་རྣལ་འབྱོར་ཆེན་པོའི་རྒྱུད་དེ་ད་མཚན་གཞི་དེ་ཚོ་ལ་བལྟ་དུས་ག་རེ་རེད་འདུག་ཟེར་དུས་དེ་ལ་བླ་མེད་ཕ་རྒྱུད་དེ་བཞག་ཡོད་པ་རེད་ད། བླ་མེད་ཕ་རྒྱུད་དེ་ལ་བླ་མེད་ཕ་རྒྱུད་ལ་རྣལ་འབྱོར་ཆེན་པོའི་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར། རྣལ་འབྱོར་བླ་ན་མེད་པའི་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་འདི། དེ་ནས་དཔལ་ནམ་མཁའ་དང་མཉམ་པ་འབུམ་པ་ཆེན་པོ་ཟེར་ཏེ་བདེ་མཆོག་རྩ་རྒྱུད་རྒྱས་པ་དེ་རེད་ད། བདེ་མཆོག་རྩ་རྒྱུད་རྒྱས་པ་དེ། རྡོ་རྗེ་མཁའ་འགྲོ་དང་རྡོ་རྗེ་གདན་བཞི་དང་མ་ཧཱ་མ་ཡ་དང་སངས་རྒྱས་མཉམ་སྦྱོར་དང་སངས་རྒྱས་ཐོད་པ་དང་དགྱེས་པ་རྡོ་རྗེ་དང་ཟེར་དེ་ནི་ད་མ་རྒྱུད་ཀྱི་རྒྱུད་ཐམས་ཅད་འདྲེན་ཡོང་གི་འདུག་ཕ་རྒྱུད་མ་རྒྱུད་གཉིས་སོ་སོ་ཕྱེ་དེ་ནི། རྣལ་འབྱོར་ཆེན་པོའི་རྒྱུད་དེ་ལ་ཕ་རྒྱུད་བཞག་རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་ལ་མ་རྒྱུད་བཞག་དེ་ནི་དེ་གཉིས་སོ་སོ་ཕྱེ་ཡ་ཕ་ག་འགའ་གི་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་དེར་བལྟ་དགོས་ན་རྣལ་འབྱོར་ཆེན་པོའི་རྒྱུད་ཟེར་དེ་ནི་དེ་གཉིས་གཅིག་ཏུ་དུ་རུ་ཟེར་ནས་བཞག་པ་ན་ཅི་འདུག་བ། འོ་ད་དེ་རྣམ་པ་འདྲ་ཅིག་ཡོད་རེད། ད་དེ་ནི་ཇོ་བོ་ཆེན་པོ་གི་དུ་རུ་ཟེར་དེ་ནི་གཉིས་ཟེར་དེ་ནི་ད་ནང་གསེས་ཀྱི་དེ་ནི་གཉིས་སུ་ཕྱེ་དེ་ནི་དེ་འདྲ་ཟེར་གསུངས་ཡོད་པ་རེད་ནོ། དེ་དག་ཀྱང་བསྡུ་ན་ཕྱི་རྒྱུད་དང་ནང་རྒྱུད་གཉིས་སུ་འདུ་སྟེ་ཟེར། ད་དེ་གི་བདུན་གྱི་བར་དུ་བཤད་པ་རེད་ད། བདུན་གྱི་བར་དུ་བཤད་བཞག་པ་ཐམས་ཅད་དེ་ད་གསུམ་ནས་བཟུང་སྟེ་བདུན་གྱི་བར་དུ་བཤད་བཞག་པ་གི་རྒྱུད་དེ་ཚོ་ཐམས་ཅད་དེ་མར་བསྡུས་བཞག་པ་ཡིན་ན་ཕྱི་རྒྱུད་ནང་རྒྱུད་གཉིས་ཁོངས་སུ་འདུ་རེད་ཟེར། ད་ཕྱི་རྒྱུད་ནང་རྒྱུད་ཟེར་སྤྱིར་བཏང་ནས་གྲགས་ཆེ་ཤོས་དེ་ཕྱི་རྒྱུད་ནང་རྒྱུད་ཀྱི་ཐ་སྙད་འདི་གྲགས་ཆེ་ཤོས་དེ་རྙིང་མ་ལ་གྲགས་ཀྱི་ཡོད་རེད་ད། ཕྱི་རྒྱུད་སྡེ་གསུམ་ནང་རྒྱུད་སྡེ་གསུམ་ཟེར་དེ་ནི་ནང་རྒྱུད་ལ་དེ་ནི་སྤྱིར་བཏང་ནས་དེ་ནི་ཐེག་པ་རིམ་པ་དགུ་ཟེར་ནས་བཤད་ཡོང་དུས་དེ་ལ་ཟབ་རྒྱུད་སྤྱོད་ད་ར་དེ་ཉན་ཐོས་རང་རྒྱལ་བྱང་སེམས་ཀྱི་ཐེག་པ་གསུམ། ཟབ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་ཀྱི་ཕྱི་རྒྱུད་སྡེ་གསུམ། དེ་ནས་མ་ཧཱ་ཡ་ན་ཨ་ཏི་གི་ནང་རྒྱུད་སྡེ་གསུམ་ཟེར་དེ་ནི་ད་ཐེག་པ་རིམ་དགུ་གི་བཤད་དུས་དེ་ནི་རྙིང་མ་གི་དེ་འདྲ་ཟེར་བཤད་གི་འདུག་བ། དེ་ཟེར་དུས་ཕྱི་རྒྱུད་སྡེ་གསུམ་དང་ནང་རྒྱུད་སྡེ་གསུམ་ཟེར་ཕྱི་རྒྱུད་ནང་རྒྱུད་ཀྱི་རྣམ་གཞག་དེ་སྤྱི་ཡོངས་ཀྱི་དེ་ནི་རྙིང་མ་གི་ཆོས་སྐད་གྲགས་ཆེ་བ་རེད། ཡིན་ན་ཡང་དེ་ནི་ཕྱི་རྒྱུད་ནང་རྒྱུད་ཀྱི་རྣམ་གཞག་དེ་རྙིང་མ་གི་ཆོས་སྐད་རྐྱང་རྐྱང་རེད་མ་གཏོགས་གསར་འགྱུར་ལ་གྲགས་གི་མ་རེད། གྲགས་མ་རེད་ཟེར་ན་ད་དེ་འགྲིག་མ་རེད་གསུངས། དེ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་དེ་ནི་ཕྱི་རྒྱུད་ནང་རྒྱུད་དེ་ད་འདི་འདྲ་ཟེར་དེ་ནི་དེ་བཤད་ཡོད་རེད། བཤད་ཡོད་དུས་དེ་ལ་ད་དེ་འདི་འདྲ་ཟེར་ནས་བཤད་རྒྱུ་དེ་འགྲིག་འགྲིག་ཡོད། འདི་ནི་རྡོ་རྗེ་སྙན་བརྒྱུད་ཀྱི་རྒྱུད་ཀྱི་ནང་ལོགས་ལ་ད་དེ་ག་དེ་ལུང་དྲངས་ནས་བཤད་གི་འདུག་ཕྱི་རྒྱུད་ནང་རྒྱུད་གཉིས་ཟེར། མཚན་གཞི་བཞག་འདོད་གཅིག་པ་རེད་དེ་ཡོད་རེད་ད། བླ་མེད་ལ་ནང་རྒྱུད་ཟེར་གི་ཡོད་རེད། དེ་ནས་རྒྱུད་སྡེ་འོག་མ་གསུམ་ལ་ཕྱི་རྒྱུད་ཟེར་ནས་བཤད་གི་ཡོད་རེད་ད། རྙིང་མ་གི་དེ་བཤད་གི་ཡོད། ཟབ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་གསུམ་ལ་ཕྱི་རྒྱུད་ཟེར་བཤད་གི་ཡོད་རེད། དེ་ནས་མ་ཧཱ་ཡ་ན་ཨ་ཏི་གསུམ་ཟེར་ན་དེ་ང་ཚོ་དེ་ནས་བླ་མེད་ཀྱི་རྒྱུད་ལ་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་སྡེ་ཟེར་ནས་བཤད་པ་ནང་བཞིན་རེད། དེ་ཡིན་དུས་དེ་ལ་དེ་ནས་དེ་ནི་ནང་རྒྱུད་ཟེར་ནས་བཤད་གི་ཡོད་རེད་ད། གཅིག་པ་རེད། ད་རྡོ་རྗེ་སྙིང་རྒྱན་གྱི་ནང་ན་ག་རེ་གསུང་གི་འདུག་ཟེར་དུས། ཕྱི་ནང་དབྱེ་བ་ཤེས་པ་ཡིས། རྒྱུད་ཀྱི་དབྱེ་བ་ཤེས་པར་བྱ་ཟེར། རྒྱུད་ལ་དེ་ནས་ཕྱི་རྒྱུད་དང་ནང་རྒྱུད་གཉིས་ཟེར་དེ་ནི་དེ་ནས་ཕྱི་རྒྱུད་ནང་རྒྱུད་གཉིས་ཀྱི་དུ་རུ་སོང་ནས་དབྱེ་བ་ཤེས་དགོས་ཟེར་དེ་གསུངས་འདུག་ཟེར། ད་དེ་གི་མཚན་གཞི་དེ་ད་ལྟ་ཤོད་རྒྱུ་དེ་རེད། ཨ་བྷ་ཡ་ཀ་ར་གི་ག་རེ་གསུང་གི་རེད་ཟེར་དུས་ད་འདི་ཨ་བྷ་ཡ་ཀ་ར་འདི་ཁ་སང་གོང་དུ་ཞུས་ཟིན་པ་ཡིན། ད་འདི་གི་མཛད་བཞག་པ་གི་དེ་ནས་ད་གསུང་ཆོས་དེ་གི་ནང་ལོགས་ལ་དེ་ནས་སྐད་གྲགས་ཆེ་ཤོས་ཟེར་ན་ཆོག་གི་འདུག་མཚོན་བྱེད་རང་བཞིན་ཅན་གི་དེ་ནས་བརྩམས་ཆོས་དེ་ལ་ག་རེ་ཡོད་རེད་ཟེར་དུས་དེ་ལ་འདི་ན་ཐུབ་པ་དགོངས་རྒྱན་དང་དེ་ནས་མན་ངག་སྙེ་མ་དང་སྐྱེས་མཆོག་རྡོ་རྗེ་ཕྲེང་བ། ད་དེ་གསུམ་དེ་སློབ་དཔོན་ཨ་བྷ་ཡ་ཀ་ར་གི་མཚོན་བྱེད་རང་བཞིན་ཅན་གྱི་བརྩམས་ཆོས་རེད། དེ་གི་ནང་ནས་ད་ལྟ་འདི་ནི་རྡོ་རྗེ་འཆང་གི་ཕྱི་ནང་རྒྱུད་སྡེ་བཞི་ཟེར་འདི་མ་དེར་ལུང་འདྲེན་འདུག་ས་དེ་སྐྱེས་མཆོག་རྡོ་རྗེ་ཕྲེང་བ་རེད། སྐྱེས་མཆོག་རྡོ་རྗེ་ཕྲེང་བ་དེ་དེ་ནས་ད་དཀྱིལ་འཁོར་གྱི་ཆོ་ག་དཀྱིལ་ཆོག་གི་སྐོར་རྐྱང་རྐྱང་དུ་རོགས་ཟེར་དེ་ནས་མ་བཤད་བཞག་པ་ད་དེ་འདྲ་གི་སྐོར་དེ་རེད་དེ་ཡོད་རེད། སྐྱེས་མཆོག་རྡོ་རྗེ་ཕྲེང་བ་དེ། དེའི་ནང་ན་རྡོ་རྗེ་འཆང་གི་ཕྱི་ནང་རྒྱུད་སྡེ་བཞི། རིམ་པས་བརྒྱུད་པ་སྙིང་ལ་བཟུང་བར་མཛོད་ཟེར། རྡོ་རྗེ་འཆང་གི་དེ་ནས་ཕྱི་རྒྱུད་གསུམ་དང་ནི་ནང་རྒྱུད་གཅིག་ཏུ་ད་དེ་ལྟ་བུ་གི་ཕྱི་རྒྱུད་དང་ནང་རྒྱུད་ཀྱི་རྒྱུད་སྡེ་གི་ལག་ལེན་རིམ་པ་བཞིན་དུ་བླ་མ་བརྒྱུད་པ་ནས་མར་སོང་གི་བརྒྱུད་པ་དེ་ཚོ་སྙིང་ལ་བཟུང་བར་མཛོད། དཀྱིལ་འཁོར་ལ་སོགས་ཆོ་ག་རྣམས། སྟོན་པས་རྒྱུད་སྡེ་གཉིས་སུ་སྤྲོས་ཤེས་གསུངས་སོ་ཟེར། དཀྱིལ་འཁོར་ལ་སོགས་པའི་ཆོ་ག་དེ་ཚོ་ཐམས་ཅད་ཀྱང་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་སྡེ་དེ་ལ་ཕྱི་ནང་གི་རྒྱུད་སྡེ་གཉིས་ཟེར་ནས་བཤད་ཀྱི་འདུག་ཟེར། ད་འདི་རྒྱུད་སྡེ་གཉིས་ཀྱི་བཤད་པ་ཁུངས་རུ་བ་ཤེས་སོ་ཟེར། དེ་ལ་རྒྱུད་སྡེ་གཉིས་སུ་ཕྱེ་འདུག་དེ་ལ་རྒྱུད་སྡེ་བཞི་ཡོད་ཟེར། འོག་མ་གསུམ་ཕྱི་དང་གོང་མ་ནང་གི་རྒྱུད་དུ་བཤད་ཅིང་ཟེར། དེ་བཤད་ཀྱི་ཡོད་རེད། རབ་ཏུ་སྒྲོན་གསལ་ལས་བསྐྱེད་རྫོགས་གཉིས་ཀ་བསྟན་པ་ནང་དང་བསྐྱེད་རིམ་འབའ་ཞིག་བསྟན་པ་ཕྱིར་བཤད་དོ་གསུངས་འདུག་ད་འདི་ཡང་ད་ང་ཚོ་དེ་ལུང་གི་ཁུངས་དང་ནི་དེ་ནས་དེ་བཤད་པའི་རྒྱུ་མཚན་དེ་ཚོ་ཅིག་བལྟ་དགོས་འདུག་མ་གཏོགས་སྤྱིར་བཏང་ནི་བླ་མེད་ཀྱི་རྒྱུད་ཀྱི་ནང་ན་བསྐྱེད་རིམ་རྐྱང་པ་བཤད་བཞག་པ། ད་འདི་ཁོ་གཞུང་འདི་ལ་ཁོ་རང་ཆ་ཤས་ཟེར་དེ་ནི་དེ་འདྲ་རེད་ན་མ་རུང་མ་གཏོགས་སྤྱིར་བཏང་གི་རྒྱུད་ཅིག་ལ་དེ་ནི་བསྐྱེད་རིམ་རྐྱང་པ་བཤད་བཞག་པ་ཅིག་དེ་འདྲ་ཟེར་ན་ཕལ་ཆེར་མེད་བསྡད་པ་འདྲ་ཅིག་ཡིན་དགོས་ཀྱི་རེད། ཡིན་གྱི་ཡོད་རེད། དེ་ནས་སྤྱིར་བཏང་ནས་བསྐྱེད་རྫོགས་དེ་བླ་མེད་ཁོ་ན་གི་ཁྱད་ཆོས་རེད་དེ་ཡོད་རེད་བ། ད་བླ་མེད་ཀྱི་རྒྱུད་དེ་རྐྱང་བ་གི་ཁྱད་ཆོས་རེད་དེ་ཡོད་རེད། དེ་ཡིན་དུས་ད་འདི་འདྲ་ཡིན་ན་དེ་ནས་བསྐྱེད་རྫོགས་གཉིས་ཀ་བསྟེན་པ་ནང་དུ་བསྐྱེད་རིམ་འབའ་ཞིག་བསྟེན་པ་སུ་ཡིན་ཟེར་བཤད་བཞག་པ་ཡིན་ན། བླ་མེད་ཀྱི་རྒྱུད་དེ་རེ་རེ་ལ་དེ་ནས་ནང་གསེས་ཀྱི་ཆ་ཤས་བསལ་དེ་ན་བསྐྱེད་རིམ་བསྟེན་པ་གི་ཆ་ནས་ཆ་དེ་དེ་ནས་ཕྱི་རྒྱུད་དང་། རྫོགས་རིམ་བསྟེན་པ་གི་ཆ་དེ་ནང་རྒྱུད་ཡིན་ཟེར་དེ་འདྲ་ཞིག་བཤད་ན་འགྲིག་གི་རེད། མ་གཏོགས་སྤྱིར་བཏང་འདི་རྒྱུད་སྡེ་སྤྱི་གི་རྣམ་གཞག་ཟེར་ནས་བཤད་པ་ཡིན་ན་དེ་འགྲིག་གི་མ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནས་བསྐྱེད་རྫོགས་བསྟེན་བཞག་པ་གི་རྒྱུད་སྡེ་དེ་སོགས་ཐམས་ཅད་དེ་བླ་མེད་ཀྱི་རྒྱུད་སྡེ་མ་གཏོགས་དེ་ནས་རྒྱུད་སྡེ་འོག་མ་ལ་བསྐྱེད་རིམ་དང་རྫོགས་རིམ་གྱི་རྣམ་གཞག་ཡོད་མ་རེད། དེའི་ཟེར་ན་འདི་དེ་ནས་བླ་མེད་རྐྱང་བ་གི་དབང་དུ་ཟེར་ནས་དེ་རུ་ཟེར་ནས་བཤད་གི་ཡོད་པ་རེད། ད་དེ་ནས་རྒྱག་དགོས་རེད། གསུངས་ན་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་གཉིས་པའི།